འོ་ལགས་སོ། ལྷན་རྒྱས་སྔ་དྲོ་བདེ་ལེགས། ད་ཁ་སང་རྗེ་བཙུན་རིན་པོ་ཆེ་དགུང་ལོ་35་ཡན་ཆད་བཞུགས་རེད། ད་དེ་རིང་དགུང་ལོ་36་མན་ཆད། ད་36་ནས་ད་39་བར་དུ་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་དགུང་ལོ་36་བཞེས་པ་དེ་ཤིང་མོ་ལོ་སྤྱི་ལོ་1875འི་ལོར་འཁེལ་སོང་རེད། ད་དེ་སྐབས་སུ་དེ་ནས་བླ་མ་རྔོག་པའི་དྲུང་དུ་བཞུགས་བསྡད་རེད་བ། དེ་སྐབས་སུ་དེ་ནས་རྗེ་བཙུན་མར་པ་གིས་བླ་མ་རྔོག་ལ་འཕྲིན་བཏང་ཡོང་རེད། ད་ངས་ས་ཞིང་མང་པོ་དེ་འདྲ་བཟོས་བཞག་ཡོད། དེ་ནས་ཞིང་ཆེན་པོ་བྱུང་དུས་ཕྱགས་སོགས་མང་ཐག་ཆོད་ཡོང་གི་འདུག་ལུག་ཚེར་མོ་མི་རྒན་པ་མི་གཞོན་པ་ད་དེ་འདྲ་གང་ཡོང་ཅིག་སྐྱེལ་ཤོག་གསུངས་ནས། ད་དེ་ནས་ད་ལྟ་སྲས་མཁར་དེ་ཚོ་ཡང་ད་གྲུབ་ཐོབ་འདྲ་བོ་བྱེད་དགོས་ཀྱི་འདུག་ད་དེ་འདྲས་སོང་། ད་བླ་མ་རྔོག་པ་ཡིན་ན་ཐུགས་དགྱེས་ནས། ད་ཡིན་ན་འདི་ནོར་དེ་ཟད་མ་སོང་ན་དེ་ནས་ད་གདམས་ངག་ཇེ་ཟབ་ཇེ་ཟབ་རག་ས་རེད་དགོངས་ནས། དེ་ནས་ད་ཁོང་གི་ལུག་ཚེར་མོ་100་དང་ལ་སོགས་པ་དང་རྒྱ་མཚན་རྒྱ་མཚན་གསུང་རབ་དཀོན་མཆོག་བརྩེགས་པ་རེད། ད་དེ་ཚོ་ཚོས་དོ་བཞག་ནས་ཐུགས་རྩིས་བྱས། ད་དེ་སྐབས་སུ་དེ་ནས་རྗེ་བཙུན་ལ་ད་ང་བླ་མས་འདི་འདྲས་གསུང་གི་འདུག་དེའི་དྲུང་དུ་ཅིག་འགྲོ་གི་ཡིན། ད་ཁྱོད་འགྲོ་གི་ཡིན་པས་གསུངས་རེད། དེ་ནས་རྗེ་བཙུན་ཡིན་ན་ཡང་འགྲོ་གི་ཡིན་ཟེར། བདག་ཀྱང་འགྲོ་བར་ཡིན་ཟེར། དེ་ནས་མར་མཚམས་ནས་ཐོན་ཡོང་རེད། དེ་སྐབས་སུ་རྣམ་ཐར་གཞན་དག་ནང་ལོགས་ལ་དེ་ནས་ཡུམ་གྱིས་ཡང་ད་ད་རེས་ཅིག་ཆོག་གསུངས་ནས། དེ་ནས་ཤོག་ཅིག་བསྐུར་བཞག་རེད་པ། ཤོག་དེ་བསྐུར་བཞག་དུས་རྗེ་བཙུན་འདི་དགའ་པོ་ཡོད་རེད་གསུངས་རེད་ཟེར་ཡོད་རེད་པ། རྗེ་བཙུན་གྱིས་ད་ཅིག་དེ་བལྟས་དུས་ད་དེ་ཕ་མིང་ཚང་མ་ད་འདི་བརླག་སོང་རེད། སྐུ་ཡག་རྟགས་འདྲ་བོ་མ་རེད་དགོངས་ནས་ཤོག་དེ་ཅིག་བྲང་ལ་བརྡབ་དུས་ཤོག་གི་ནང་ལོགས་ལ་ཡི་གེ་འདྲ་བོ་བཀོད་ནས། ད་ད་རེས་ཕེབས་ད་ཕེབས་ཆུ་ནང་ས་ཡོད་སོང་རེད་ཟེར་ཏེ། དེ་ནས་འདི་ཕུག་པའི་ནང་ལོགས་ལ་ཤོག་གི་རྗེས་དེ་འདྲ་ཕྱིས་སུ་མཇལ་ཡོད་རེད་གསུངས་འདུག་ད་དེའི་སྐབས་སུ་དེ་ནས་བླ་མ་རྔོག་པའི་ཞོ་མོས་ད་ངའི་མི་ལ་མཚམས་སུས་གཏོང་ཡོང་རེད་ཟེར་དེ་འདྲ་གསུངས་འདུག་དེ་ནས་བླ་མ་རྔོག་པས་ད་ཁོ་རང་བླ་མ་མཇལ་བར་འགྲོ་མཁན་རེད་ཟེར་དེ་འདྲ་གསུངས་འདུག་ཞོ་མོས་འོ་ད་ཐེངས་གཅིག་ཕར་རྒྱུག་དེ་ནས་ཚུར་ལོག་ཤོག་ཨ་གསུངས། ད་དེ་འདྲས་གསུངས་པ་རེད་ཟེར་དེ་ཡོང་གི་འདུག་ད་དེ་ནས་རྣམ་ཐར་ཁ་ཤས་ནང་ལོགས་ལ་དེ་ནས་སྲས་མཁར་གྱི་སྲས་མཁར་ལེགས་གྲུབ་ཀྱི་དགའ་སྟོན་ཡིན་པའི་ཞེས། དེ་ནས་མཁར་གྱི་ད་པད་འཕེལ་བཏང་ཡ་པད་མ་དགོས་ཀྱི་འདུག་དེ་འདྲ་བྱུང་བ་རེད། དེ་བྱུང་དུས་དེ་ནས་སྤོང་དག་བར་པར་འཁྱེར་སོང་རེད། དེ་ནས་པིང་སྐོར་100་དང་དེ་འདྲ་ཁེལ་བ་རེད་ཟེར་གྱི་ཡོང་གི་ཡོད་རེད་དེ། ད་འདིའི་སྐབས་སུ་མ་ལོ་ཚིགས་འདྲ་བོ་འགྲིག་ཡིན་ན་དེ་ནས་བླ་མ་རྔོག་པ་གི་སྤོང་དག་བར་མ་དང་དེ་ནས་དུས་ཚོད་འགྲིག་མེད་པ་བཟོ་ཞིག་འདུག་ད་དེ་ནས་བླ་མ་རྔོག་པའི་ཞབས་ཏོག་ཞུས་ནས་ལྷོ་བྲག་ལ་ཕེབས། ལྷོ་བྲག་ཕེབས་ཏེ་གྲོ་བོ་ལུང་ལ་ཡར་ཕེབས་དུས་ད་རྔོག་གིས་ཅིག་ཆུ་ཡར་ཅིག་སོང་སོང་ནས་ཡར་གསོལ་བ་གཏོང་ཡག་རེ་བ་འདྲ་བོ་བྱེད་དུས་རྗེ་བཙུན་སྔོན་ལ་བྱོན་ཏེ་མར་པ་ད་དེ་ཁྲུ་ལོག་སྟེ་ཡོད་རེད། ད་དེ་ནས་ས་བརྐོ་ཞིག་བཞུགས་ཏེ་ཡོད་རེད། དེ་ནས་ཕྱག་བཞེས་པའི་མ་བགྱིས་པའི་རྣམ་འགྱུར་ཞེ་པོ་མཛད་དེ་ཅིག་ཡང་བསྐྱར་ཡང་བསྐྱར་ཕྱག་འཚལ་དུས། ཨོ་ད་ཁྱོད་སླེབས་པ་ཡིན་པས་གསུངས། ད་དགའ་སྐྱོང་འདྲ་གནང་རྩིས་བྱས་དུས་ད་དགའ་སྐྱོང་རྗེས་ལ་གནང་རོགས་གྱིས། བླ་མ་རྔོག་པ་ད་གསུང་རབ་ད་དེ་ལུག་ད་དེ་འདྲ་འབུལ་བ་ཆེན་པོ་བྱས་ནས་ཁྱེར་ཡོང་དགོས་ཡོད། ད་ཅིག་གསོལ་བ་ཅིག་ཞུ་དགོས་ཀྱི་འདུག་ཞུ་དུས་དེ་ནས་རྗེ་མར་པས་ད་ངས་རྒྱ་གར་ནས་དེ་ནས་ཆོས་བླངས་ནས་ཡོང་དུས་དེ་ནས་གསོལ་བ་ཞུ་མཁན་གང་ཞིག་ཡོད་མ་རེད། ཁོས་དུད་འགྲོ་འགའ་དེད་ཡོང་བ་ལ་དེ་ནས་གསོལ་བ་ཞུ་བའི་རེ་བ་བྱས་ཏེ་འཁྲུལ་བ་རེད་གསུངས། དེ་ནས་ཡུམ་དང་མི་མ་ཅིག་མཇལ་དུས་དེ་ནས་ཨོ་ད་བླ་མ་རྔོག་པ་ཡོང་གི་འདུག་ཞུ་དུས་དེ་ནས་མར་པ་དེ་མཇལ་བྱུང་ངས་གསུངས་ནས་མར་པས་དེ་འདྲས་དེ་འདྲས་གསུང་གི་འདུག་ཟེར། ད་ཡུམ་གྱིས་ད་ཁོང་བླ་མ་རྔོག་པ་མི་ཆེན་པོ་རེད་གསོ་དགོས་རེད་གསུངས་ནས་དེ་ནས་ཁོང་རྣམ་གཉིས་དེ་ནས་གསོ་བ་ལ་ཕེབས་ནས། ཨོ་དེ་འདྲས་གསོལ་བ་བྱེད་པའི་སྐབས་སུ་དེ་ནས་བླ་མ་རྔོག་པ་གིས་ཡུམ་བདག་མེད་མ་མཇལ་དུས་ཕྱག་རྩེ་དྲུག་བྱེད་ཀྱི་འདུག་དེ་འདྲས་འཁོད་བཞག་འདུག་འདྲ་མཉམ་འདྲ་བ་བྱེད་དུས་ཕྱག་རྩེ་དྲུག་གནང་གི་རེད་བ། ཨོ་དེ་ནས་ཡར་ཡོང་ནས་དེ་ནས་རྗེ་བཙུན་མར་པ་ཁྲུ་རྔོག་དེར་ཁྲུ་རྔོག་ས་ལ་བླ་མ་རྔོག་པས་ཕྱག་འཚལ་ནས་ཕྱོགས་མང་པོར་ཕྱག་འཚལ་དུས་ལས་སླ་པོ་ཡར་མ་བྱས་ཏེ་གཅིག་གཅིག་ནས་ཞལ་ནས་གཅིག་གཟིགས་ནས། ཨོ་ཆོས་ཀྱི་རྡོ་རྗེ་རེད་དོ། ངས་ནི་ད་གཟུགས་པོ་ཆོས་རྫུ་མཁན་ཅིག་འདུག་བསམ་བྱུང་གསུངས་ནས་དེ་ནང་ལ་ཡར་ཕེབས། དེ་ནས་ཡར་ཕེབས་ཚར་དུས་དེ་ནས་ད་ཇོ་མོ་ལ་རྔོག་ལ་སྣེ་ལེན་བྱེད་དགོས་རེད་གསུངས། གྲྭ་པ་ཚང་མ་རོབ་ཤོག་གསུངས་ནས་དེ་ནས་ཚང་མ་འཛོམས། ཚོགས་འཁོར་ཚོ་བསྐོར། དེ་ནས་བྱས་ནས་དེ་ཚང་མ་ཕར་གྱེས་ཚར། དེ་ནས་བླ་མ་རྔོག་པ་དང་ཇོ་མོ་རྗེ་བཙུན་དང་དེ་མར་པ་ཁོང་རྣམ་པ་བཞི་མ་གཏོགས་བཞུགས་མེད་པའི་སྐབས་ལ་དེ་ནས་ཁྱོད་ཀྱིས་མི་ལ་ལ་གདམས་ངག་བྱིན་པ་ཡིན་པས་གསུངས་དུས་བླ་མ་རྔོག་པས་ངས་དེ་བྱིན་པ་ཡིན། དེ་འདྲའི་ནཱ་རོ་པའི་དབུ་སྐྲ་ལ་སོགས་པ་རྟེན་དེ་འདྲ་དེ་འདྲ་བསྐུར་བཞག་འདུག་རྗེ་བཙུན་ལ་ཁྱོད་སུས་གནང་བྱུང་ཟེར་དུས་ཡུམ་གྱིས་གནང་བྱུང་ཟེར་དུས་དེ་ནས་མར་པ་གིས་ཟུར་དེ་ན་ཙན་དན་གྱི་དབྱུག་པ་བྱུགས་ཏེ་དབྱུག་པ་དེ་ཚུར་བླངས་པ་དང་དེ་ནས་ཇོ་མོ་གི་བའི་ཕྱིར་དེ་མེད་པར་བྲོས་སོང་། དེ་འདྲའི་གཅིག་ལ་དེ་ནས་རྗེ་བཙུན་མར་པ་གིས་དེ་ནས་ད་ཇོ་མོ་ཡར་འཕུར་ཤོག་གསུངས་ཏེ་ཇོ་མོ་ཡར་འཕུར། ད་དེ་ནས་ཁྱོད་རང་གྱོང་ཁྱོན་ནས་ཡོད་མ་རེད། ཁྱོད་ཀྱིས་མི་ལ་ལ་ཕན་སེམས་བྱས་པ་རེད། ད་མི་ལ་ལ་ཡང་གྱོང་ཡོད་མ་རེད། དེ་ཇོ་མོས་དེ་རྟེན་དེ་ཚོ་བསྐུར་འོང་དུས་མི་ལ་ཁྱོད་རང་འགྲོ་བ་ལ་ཐབས་ཤེས་ཡོད་མ་རེད། ད་དེ་གཉིས་ཀྱི་བར་ན་དེ་ནས་བླ་མ་རྔོག་པ་འཚེངས་སོང་རེད་ཟེར་རྟེན་དེ་ཚོ་རག་རེད་བ། འོ་དེ་འདྲས་སོང་། དེ་ནས་རྣམ་ཐར་གཞན་དག་ནང་ལ་དེ་ནས་མགྲོན་གྱི་གཙོ་བོ་ཨ་བོ་མཐུ་ཆེན་ཡིན་གསུངས་ནས་རྗེ་བཙུན་ཡང་གཙོ་བོ་བྱས། རྗེ་བཙུན་ཡིན་ན་ད་དེ་སྨོན་ལམ་ཡིན་ན་ཅི་ཡིན་ན་བསམ་བསམ་དེ་འདྲས་ཀྱི་དགའ་བ་འདྲ་བོ་སྐྱེས་ནས། ད་དེ་དུས་སུ་བླ་མ་རྔོག་པ་ལ་དེ་ནས་ཆོས་འདི་དང་འདི་དེ་འདྲས་གནང་བ་ཡིན་པས་གསུངས། དེ་དེ་དེ་གནང་བ་ཡིན་གསུངས་ཏེ། འོ་ད་ན་མང་ཆེ་ཆེ་གནང་བཞག་འདུག་བ་གསུངས་ཏེ། དེ་སྐབས་སུ་རྗེ་བཙུན་མི་ལའི་ཐུགས་ལ་འོ་ད་བླ་མ་མར་པས་རྒྱ་གར་ལ་བས་དཀའ་ལས་དེ་ཚད་ཞིག་བརྒྱབ་བཞག་པའི་གདམས་ངག་ཚང་མ་རྔོག་ལ་གནང་འདུག་དེ་ནས་རྔོག་གིས་ད་དེ་ནས་སྤོང་དག་སྔ་ཕྱི་བར་གསུམ་གྱི་མཛད་ནས་འབུལ་བ་དེ་ཚད་ཅིག་ཕུལ་ནས་མཛད་ནས་ཞུས་བཞག་པའི་གདམས་ངག་དེ་ཚོ་ད་ང་ལ་གནང་བཞག་འདུག་ད་བླ་མ་རྣམ་གཉིས་དངོས་གནས་སངས་རྒྱས་དངོས་སུ་རེད་འདུག་བསམ་ནས་ད་དེ་འདྲས་ཀྱི་མོས་པ་སྐྱེས་སོང་རེད། དེ་ནས་རྣམ་ཐར་གཞན་དག་ནང་ལ་འཁོད་ཡོད། ད་ངས་ཁྱོད་ལ་འབར་རྡུང་དང་ད་མང་པོ་བྱས་རེད། ཁྱེད་རང་ལོག་ལྟ་མ་བགྱིས་ཏེ་ཁྱེད་རང་སྣང་བ་དག་སོང་རེད། ད་དེ་བུད་མེད་འདི་བློ་ཆུང་སོང་རེད། དེ་ཡི་བྱས་ནས་དེ་ཡི་ཁྱེད་རང་བླ་མ་རྔོག་པའི་སར་བཏང་སོང་། དེ་མ་གཏོགས་ཁྱེད་རང་ལ་ཡིད་ཐང་ཆེན་པོ་དེ་འདྲ་ཅིག་དགོས་བྱུང་བ་ཡིན་ན་དེ་ནས་སྒྲིབ་པ་ཐམས་ཅད་དག་འགྲོ་གི་རེད། དེ་ནས་བོད་འདིར་མ་འོངས་པ་ལ་ནི་འཇའ་ལུས་པ་མང་པོ་ཐོབ་ཡ་དེ་འདྲ་ཡོང་གི་རེད། ཁྱེད་རང་ཡིན་ན་ཡང་ཚང་མ་མེད་པ་འོ་སངས་རྒྱས་ཀྱི་ཐོབ་ཡ་གི་དེ་འདྲ་གི་ཡོད་རེད་གསུང་གི་དེ་འདྲ་གི་བཀའ་སློབ་མང་པོ་གནང་བ་རེད་ཟེར་ད་ཡོད་རེད། ད་དེ་འདྲའི་ད་ཆོས་གནང་ཡ་དངོས་གཞི་གི་ཆོས་ད་གནང་ཡ་གི་བང་མགོ་འདྲ་བོ་དེ་འདྲའི་ཚོགས་ཡོང་རེད། ད་དེའི་སྐབས་སུ་དེ་ནས་དགོང་མོ་གཅིག་ལ་དེ་ནས་མར་པ་གིས་དེ་ནས་སློབ་མ་སོ་སོ་གི་ད་སུ་སྒོམ་གི་འདུག་སུ་སྒོམ་གི་མི་འདུག་ད་དེ་འདྲ་ཅིག་སུ་སྒོར་ཕེབས་དུས་དེ་བླ་མ་རྔོག་པ་ལ་ཕེབས་དུས་ཁོ་མར་མེ་ཞིག་སྤར་ནས་དེ་ནས་ད་དཔེ་ཆ་དེ་ཚོར་མར་གཟིགས་རྟོག་དང་ཡི་གེ་དེ་འདྲ་འབྲི་བསྡད་པ་དེ་འདྲས་གཟིགས། ད་མི་ཚོང་ཚོང་པོ་དེ་ཡང་སྒོམ་བསྡད་པ། ཟུར་ སྟོང་ཨ་ངས་དེ་ནི་པོ་ཏི་གཅིག་ད་སྒོམ་གིན་སྒོམ་གིན་དཔེ་ཆ་གཟིགས་གིན་གཟིགས་གིན་འདྲ་བོ་བྱས་བསྡད་པ་རྗེ་བཙུན་མི་ལ་གཟིགས་ཅིག་ཕེབས་དུས་དེ་ནི་ལག་ཆ་དེ་ཚོ་ཚང་མ་ཕར་བཞག་འདི་ཨ་བུ་རྒྱག་བསྡད་རོགས། དེ་ནས་ཅེ་བའི་ན་བཟའ་མེད་པའི་གཅེར་བུ་བྱས་ནས་རྔུལ་ནག་ཚེ་རིང་སྒོམ་བསྡད་པ་དེ་འདྲས། འོ་དེ་འདྲས་གཟིགས་ནས་དེ་ནས་ད་རྔོག་པ་དེ་སྟོང་པ་ཅིག་ཡོང་བ་འདུག་ཟེར། མི་སྟོང་ཚོམ་བུ་གནས་ལུགས་རྟོགས་པ་ཅིག་ཡོང་བ་འདུག་ད་ཚུར་གྱི་དབང་ཨ་ངས་དེ་སྒོམ་སྟོང་སྒོམ་ཞིག་ཡོང་ས་རེད། ད་ཞོར་མོ་ལ་དེ་ནས་ད་ཨ་ཕ་ཐུགས་ཆེན་ནས་ད་ལས་ཀ་ཞིག་བསྐུར་རྒྱུ་མི་འདུག་ཁོ་ད་ཁོས་སྒོམ་ཐག་ཆོད་སྒོམ་ས་རེད་གསུངས། དེ་འདྲས་གསུངས་རེད་ཟེར་ནས་དེ་ནས་དེ་གསུངས་རེད་ཟེར། ད་རྗེ་བཙུན་མར་པ་གིས་དེ་ནས་བླ་མ་རྔོག་ཐོང་ལ་བཤད་རྒྱུ་མི་འདུག་བདག་ལ་བརྒྱུད་པ་ལྟ་བུ་དེ་ཚོ་གནང་ནས་ད་གྲྭ་སློབ་སྐྱོང་དགོས་རེད་གསུངས། དེ་ནས་ཐུགས་ཀྱི་ཚོགས་དུ་དབང་ངན་ལ་འཕོ་བ་བརྒྱ་སྟོང་ཁ་ཕྱེ་བ་ལྟ་བུའི་གདམས་ངག་དེ་ཚོ་གནང་ནས་འགྲོ་དོན་བྱེད་དགོས་རེད་གསུངས། གཙང་རོང་གི་མི་སྟོང་ཚོམ་བུ་ལ་འོད་གསལ་མུན་ཁུང་ལ་སྒྲོན་མེ་འབར་བ་ལྟ་བུའི་གདམས་ངག་དེ་ཚོ་གནང་ནས་ད་བར་དོ་ཆོད་ཅིག་གསུངས། དེ་ནས་རྗེ་བཙུན་མི་ལ་ལ་རས་པ་ལ་དེ་ནས་གཏུམ་མོ་ཤིང་གཤགས་པ་ལ་མེ་འབར་བ་ལྟ་བུའི་གདམས་ངག་གནང་ནས་ད་གངས་ཁྲོད་འགྲིམ་དགོས་རེད་གསུངས། དེ་འདྲས་ཀྱི་ཞལ་བཀོད་འདྲ་བོ་དེ་ཚོ་གནང་། ད་དེའི་སྐབས་སུ་དེ་ནས་བླ་མ་རྔོག་པ་ཁོང་རྣམ་པ་ལ་ཡང་དེ་ནས་ཞུ་བ་ཞུ་ནས་མང་པོ་འདྲ་བོ་གནང་བཞག་རེད། དེའི་སྐབས་སུ་ད་རྗེ་བཙུན་མར་པ་གིས་མི་ཐེག་མགུར་དེ་འདྲས་གསུངས་པ་རེད་བ། ཨོ་དེ་ཀ་ཤི་གི་མགུར། ཨོ་ད་མགུར་དེ་ཚོ་གསུངས། མགུར་དེ་ཚོ་གསུངས། དེ་ནས་ཡང་མགུར་དེ་ཚོ་མ་ཀ་ཤི་ཟླ་གྲོགས་ཀྱི་མགུར་ད་དེ་འདྲས་གསུངས་བཞག་ཡོད་རེད། ད་དེ་བས་ད་མགུར་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་སོང་རེད་བ། དང་པོ་རྨི་ལམ་དེ་འདྲའི་རྣམ་ཐར་ཁ་ཤས་ནང་ལ་རྨི་ལམ་དེ་རྗེ་བཙུན་ནས་རྨིས་ནས་དེ་ནས་མར་པར་ཞུས་ཏེ་མར་པས་གསུངས་རེད་ཟེར་ཡ་ཅིག་ཡོད་རེད། ད་རྣམ་ཐར་སྔ་གྲས་མང་ཆེ་ནང་ལོགས་ལ་དེ་ནས་མར་པ་རང་ལ་རྨི་ལམ་དེ་འདྲས་བྱུང་། རྨི་ལམ་དེ་འདྲས་བྱུང་གསུངས་དུས་དེ་ནས་དེ་ལ་ཡ་རྗེ་བཙུན་རིན་པོ་ཆེ་གིས་ད་དེ་ག་འདྲས་རེད་གསུངས་ཡ་ཅིག་ཞུས་ཡོང་དུས་དེ་ནས་ཁོང་གིས་ཨོ་ཟླ་གྲོགས་ཀྱི་མགུར་དེ་གསུངས་པ་རེད་ཟེར་ཏེ་ཡོང་གི་ཡོད་རེད། དེ་ནས་གསང་སྙིང་ཧེ་རུ་ཀ་གིས་མཛད་བཞག་པའི་རྣམ་མགུར་ནང་ལོགས་ལ་དེ་ཏོག་ཙམ་ཡ་གྲ་རྒྱས་པ་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་མགུར་གྱི་སྐོར་དེ་དེ་ནས་ངས་མར་འགྲེལ་བཤད་ཞུ་ཡ་མིན། མགུར་འདི་ད་དེ་འདྲའི་འགྲེལ་བཤད་གནང་བསྡད་མཁན་མང་པོ་ཡོད་རེད། དེ་ཚོ་རེད། དེ་ནས་མགུར་རང་ལ་མར་འགྲེལ་བཤད་འདྲ་བོ་བརྒྱབ་བསྡད་ན་ཡང་དམིགས་བསལ་འདྲ་བོ་ཅིག་པར་ལེ་ཚན་བྱས་ན་མ་གཏོགས། དེ་ནས་མར་རྣམ་ཐར་དཀྱུས་སུ་འགྲོ་དུས་དེ་ནས་མགུར་ལ་འགྲེལ་བཤད་བརྒྱབ་བསྡད་ན་དེ་ནས་ད་ལྟ་འདྲ་བོ་མི་བདེ། མགུར་ལ་ཡང་དེང་སང་འགྲེལ་བཤད་མང་པོ་གནང་བསྡད་ཀྱི་འདུག་དེ་འགྲིག་པ་རེད། མ་གཏོགས་མགུར་དེ་དཔེ་རྒྱ་ཆེ་གཏིང་ཟབ་དེ་ཐུན་མོང་དང་ཐུན་མོང་མ་ཡིན་པ་ཁྱད་པར་དུ་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་ཐབས་གྲོལ་གྱི་གདམས་པ་གེགས་སེལ་བོགས་འདོན་པའི་ཉམས་ལེན་གནད་ཚང་དྲིལ་བཞག་པ་རྐྱང་རྐྱང་། རྡོ་རྗེ་མགུར་རེ་རེ་ལ་ཡང་དཔེ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཚང་བསྡད་པ་རྐྱང་རྐྱང་། ཨོ་དེ་འདྲས་ཆགས་སོང་རེད་བ། ད་དེ་ངས་དེ་ནས་གཅིག་ནས་ཞུ་ཐུབ་ཡ་ཁོ་རེ་མ་རེད་བ། དེ་ང་ཚོ་མི་ཡི་གེ་ཀློག་ཤེས་ཚེ་ཤེས་ཚེ་རེད། ད་འདི་ནང་ལོགས་ལ་མཁས་པ་ཆེན་པོ་མང་པོ་བཞུགས་དེ་རེད། དགོངས་དགོངས་ཀྱི་རེད་བ། དེ་ཨོ་དེ་འདྲས་ཅིག་རེད། ད་དེ་ནས་དགུང་ལོ་37བཞེས་པ་མེ་འབྲུག་རེད། སྤྱི་ལོ་1876གི་ལོ་དེ་དེ་ཐོག་རེད། ད་དེ་ནས་རྗེ་བཙུན་མར་པའི་ཐོག་མ་དེ་ནས་གྲོང་དུ་ཡོང་དུས་ནས་དེ་ནས་ཡབ་ཡུམ་གཉིས་ཀ་ལ་དེ་འདྲས་རྨི་ལྟས་དེ་འདྲས་བྱུང་ཚུལ། ཨོ་ད་དེ་ཚོ་སོང་བ་རེད། ད་དེ་འདྲས་ནི་བླ་མ་གོང་མ་གི་ལུང་བསྟན་ཡོད་ཚུལ་ད་དེ་འདྲས་སོང་བ་རེད། དེ་སོང་དུས་ད་དེ་འདྲས་ཡིན་ན་དེ་དང་པོ་ནས་དེ་འདྲས་ཅིག་གནང་མ་བཞག་པ་བྱས་ནས་དེ་ནི་དཀའ་ལས་ད་དེ་འདྲས་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་དེ་འདྲས་ཡར་ཞུ་འོང་དུས་ད་དེ་རྒྱུ་མཚན་ཡོད་རེད་གསུངས་པ་རེད། བླ་མ་གིས་བླ་མ་གནས་ལ་ཕབ་ཀྱི་ཡོད་རེད། དེ་ཡིན་དུས་ལས་སླ་པོ་འདྲ་བོ་དང་སྟབས་བདེ་བོ་འདྲ་བོ་བྱས་བཞག་ན་དེ་ནི་ཁོ་དེ་ལ་རིན་ཐང་འདྲ་བོ་དེ་ཁྱོན་ནས་མཐོང་གི་མ་རེད་བ། ཆོས་ལ་རིན་ཐང་མཐོང་གི་མ་རེད། རིན་ཐང་མ་མཐོང་དུས་ཆོས་ཐོབ་བསྡད་པའི་ཆོས་དེ་ལ་བརྩི་མཐོང་བྱེད་ཀྱི་མ་རེད་བ། ཨོ་དེ་རེད། དེ་ཡིན་དུས་ཀྱི་ཁོ་ལམ་རིམ་འདྲ་བོ་དེ་དཀའ་ལས་ཆེན་པོ་ཞིག་བརྒྱབ་བཞག་ན་ཁོ་དེ་སྔ་དཀའ་ལས་ཆེན་པོ་ཞིག་བརྒྱབ་ནས་བྱུང་བསྡད་པ་ཡིན་བསམ་པ་ཞིག་ཡོད་རེད་བ། དེ་ལ་གནད་འགག་ཆེན་པོ་ཞིག་ཡོད་རེད། དེ་ཡིན་དུས་དེ་ལ་བརྩི་མཐོང་འདྲ་བོ་བྱེད་ཀྱི་རེད་བ། ཅ་ལག་འདྲ་བོ་ཅིག་ནི་སྤྲད་བཞག་པ་དེ་ལ་ཞེ་སྡང་ངོ་ཡོད་མ་རེད་བ། སོ་སོས་ཉོས་བཞག་པ་དེ་ད་ངས་གོང་ཆེན་པོ་སྤྲད་པ་ཡིན་བསམ་བསམ་ཅིག་ཡོད་རེད་བ། ཨོ་ད་དེ་འདྲས་ཀྱི་གནས་ལུགས་ཀྱི་ད་སྦྲགས་ནས་མར་འགྲེལ་བཤད་བརྒྱབ་བྱས་རེད། ད་དེ་ནས་མི་ལ་ང་གཉིས་མཚམས་བསྡད་དགོས་རེད་གསུངས་ནས་སྐུ་མཚམས་བཅད་ནས་དེ་ནས་དཔལ་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་དེ་དེ་ནས་དབང་བསྐུར། དེ་ནས་དབང་བསྐུར་བའི་སྐབས་སུ་ཡིན་ན་དབང་གོང་མ་གཉིས་དེ་དངོས་དབང་དུ་མཛད་པ་རེད་གསུངས། ད་དེང་སང་ཡིན་ན་ང་ཚོ་བདག་དབང་ཙམ་ཅིག་རེད་བ། ཨོ་དེ་འདྲས་མཛད་ནས་དེ་ནས་ད་འདི་ཚོགས་ཞིང་དཔལ་གྱི་དཀྱིལ་འཁོར་རེད། ཚོགས་ཞིང་དུང་གི་དཀྱིལ་འཁོར་འདི་ན་རེད་གསུངས་འོང་དུས་དེ་ནས་ཡབ་གཅིག་གཟིགས་འོང་དུས་དེ་ནས་འཁོར་ལོ་བདེ་མཆོག་62ཀྱི་དཀྱིལ་འཁོར་དེ་ཚོ་ཞལ་གཟིགས་པ་རེད། དེའི་སྐབས་སུ་དེ་ནས་བླ་མ་དང་ཡི་དམ་ཨོ་མགྲིན་གཅིག་ཏུ་དེ་ནས་རྗེ་བཙུན་རིན་པོ་ཆེ་ལ་གསང་མཚན་ལ་ཨོ་བཞད་པ་རྡོ་རྗེ་ཟེར་དེ་འདྲའི་མཚན་གསོལ་བ་རེད། དེ་བདེ་མཆོག་གི་དབང་བསྐུར་བ་དེ་དངོས་ཡོད་གནས་ཚུལ་ལོ་རྒྱུས་དངོས་སུ་དེ་འདྲའི་ཆགས་སོང་རེད། ཁ་ཤས་ཀྱིས་ད་དེ་མར་པ་ལ་བདེ་མཆོག་རྩ་བ་ནས་ཡོད་མ་རེད་འདྲ་བོ་གསུངས་ནས་བཀའ་བརྒྱུད་ནང་ལོགས་ལ་དེ་ཨུ་ཚུགས་འདྲ་བོ་རྒྱབ་བསྡད་མཁན་ཡོད་རེད་བ། དེ་ཅིག་མེད་པ་འདྲ་ཅིག་ཕར་ཁུངས་སྐྱེལ་ཐུབ་ན་ཅིག་མཁས་པའི་གི་ཉམས་འདྲ་བོ་ཅིག་ད་བཏང་ཐུབ་པའི་རེ་བ་འདྲ་བོ་བྱས་སོང་རེད། དེ་ལྟར་ལོ་རྒྱུས་དངོས་དུ་མཐུན་གྱི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། བདེ་མཆོག་སྙན་བརྒྱུད་དང་འདྲ་སོང་བ་རེད། དེ་ཡིན་དུས་དེ་རྗེ་སྒམ་པོ་པའི་གི་ཐུགས་སྲས་ལྷོ་ལ་ཡག་པའི་གི་མཛད་པའི་སྤྲུལ་སྐུ་གཉིས་པ་རིན་པོ་ཆེ་བརྒྱུད་པར་བཅས་པའི་གི་ལོ་རྒྱུས་ཀྱི་ནང་ལོགས་ལ་གསལ་པོ་ཡོད་རེད། དེ་ནས་བླ་མ་ཆེན་པོ་ཡང་སྙིང་ནས་དབང་བསྐུར་བའི་དུས་སུ་དཔལ་འཁོར་ལོ་སྡོམ་པ་62ཀྱི་དཀྱིལ་འཁོར་མཆོད་པའི་ལྷ་མོ་དང་བཅས་པ་ནམ་མཁའ་ལ་མངོན་སུམ་དུ་ཞལ་གཟིགས། ཨོ་དེ་སོང་བ་རེད། དེ་ནས་ཁོང་དྭགས་པོ་རིན་པོ་ཆེ་གི་དངོས་སློབ་ནང་ལོགས་གལ་ཆེ་ཤོས་ཅིག་རེད་བ། ཁོང་རྣམ་པས་དེ་གནས་ལུགས་རྣམ་ཐར་དེ་ཆ་ཚང་མཁྱེན་ནས་གསུངས་ཡོད་རེད་བ། དེ་གི་ཐོག་ནས་དེ་ནས་རྗེ་བཙུན་མར་པ་ལ་དེ་ནས་བདེ་མཆོག་གི་ཨོ་དེ་ནས་ཅིག་བཤད་བཀའ་དང་སྒྲུབ་བཀའ་ཆ་ཚང་ཡོད་བསྡད་པ་དེ་རྗེ་བཙུན་མི་ལ་ལ་གནང་བཞག་པ། ཨོ་དེ་གསལ་པོ། ཨོ་ད་དེ་འདྲས་ཅིག་ཆགས་པ་རེད། དེ་ནས་བཟང་པོ་ལ་དེ་ནས་དཔོན་སློབ་གཉིས་སྐུ་མཚམས་ཀྱི་ཁོག་ཏུ་དེ་ནས་ཅིག་རྒྱུན་ཁྲིད་དེ་ནས་ཟབ་ལམ་ནཱ་རོ་ཆོས་དྲུག་ཨོ་སྲིད་པ་ལ་སོགས་པའི་དེ་ནས་མན་ངག་དེ་ཚོ་ཟབ་རྒྱས་སུ་ཨོ་གནང་བ་རེད་ཟེར་ལོ་རྒྱུས་ནང་འཁོད་དེ་ཡོད་རེད། དེ་གནང་བ་རེད། དེ་ནས་ད་སེར་པོ་ཟེར་ཡ་དེ་ད་ལྟ་དེ་བོད་ཀྱི་ནང་པའི་གི་ཆོས་བརྒྱུད་ཟེར་བ་རེད། གསང་སྔགས་ཀྱི་ཆོས་བརྒྱུད་ནང་ལོགས་ལ་སེར་པོ་ཞེས་བྱ་བ་དེ་མར་པ་མི་ལ་དྭགས་པོ་གསུམ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་ཟེར། དེ་ནི་གསང་སྔགས་པ་གཞན་གཅིག་ལ་ཡང་ཡོད་མ་རེད་གསུངས་འདུག་ད་འདི་ང་ཚོ་གནད་འགག་འདྲ་བོ་དེ་ཤེས་དགོས་ཡ་ཅིག་རེད་འདུག་ ཐུན་མོང་མ་ཡིན་པ་སྤྱིར་བཏང་ཆ་མཐུན་ཆ་མཐུན་དེ་རྒྱུད་སྡེ་ཉམས་ལེན་བྱེད་མཁན་ཚང་མ་ལ་ཡོད་རེད་དེ། ཐུན་མོང་མ་ཡིན་པ་དེ་དེ་ནས་ཆོས་དྲུག་དང་བསྲེ་འཕོ་ཟེར། བཀའ་བརྒྱུད་རིན་པོ་ཆེ་ཐུན་མིན་གྱི་ཆོས་སུ་གྱུར་བསྡད་རེད་ཟེར། གཟུར་གནས་ཀྱི་མཁས་པ་རི་བོ་དགའ་ལྡན་གྱི་མཁས་པ་དེ་འདྲས་ཀྱིས་གསུངས་བཞག་ཡོད་རེད། ད་དེའི་སྐབས་སུ་དེ་ནས་མང་པོ་ཅིག་གནང་བཞག་དུས་དེ་ནས་རྗེ་བཙུན་རིན་པོ་ཆེ་མགུར་ནང་ལོགས་ལ་གསུངས་བཞག་རེད། རྗེས་གསུང་བའི་བཀའ་ལ་ཚད་མ་སོགས། ཐུགས་གཏིང་ནས་མཉེས་པའི་གནད་འགག་དང་། རྒྱུད་ཟབ་མོ་དགྱེས་པ་རྡོ་རྗེ་དང་། བྱིན་རླབས་ཅན་གྱི་བདེ་མཆོག་སྙིང་པོ་མ་ཧཱ་མ་ཡའི་བརྒྱུད་པའི་ནམ་མཁའ་ལྟ་བུའི་གསང་འདུས་དང་། བཀའ་སྲུང་ཅན་གྱི་བདེ་མཆོག་དང་། སྤྲུལ་པ་སངས་རྒྱས་ཐུབ་པའི་རྒྱུད། དོན་མཐར་ཐུག་སྟོང་པ་སྙིང་པོ་བཀའ། རྒྱ་མཚོ་ལྟར་ཟབ་སྒྱུ་འཕྲུལ་ལས། བཅུད་ནོར་བུ་རིན་ཆེན་གཏིང་ནས་ལེན། གནད་ཟབ་དགུའི་དོན་སྙིང་ཕྱུང་བ་རྣམས། གསེར་ཞུན་མ་ལྟ་བུར་བྲིས་ནས་ཀྱང་། དེ་ནི་རིག་གནས་ལྷག་ཆད་ཡོད་རེ་ཞིང་། བདག་རྒྱུད་སྤངས་རྫོགས་སྙན་བརྒྱུད་ཀྱི་གདམས་ངག་རྫོགས་པར་གནང་གསུངས་པ་ནང་བཞིན་གྱི་དེ་འདྲའི་གནང་བ་རེད། དེའི་སྐབས་སུ་ཡུམ་གྱི་ལུག་ཤ་ཁོག་ཅིག་ཕྱིས་ཅིག་གནང་བ་རེད། དེ་ནི་བླ་མ་ལ་ཡང་ཅིག་དྲངས་འདུག་དེ་རྗེ་བཙུན་ཁོ་རང་ཡང་བཞེས་དུས་དཔེ་རོ་མཆོག་གཞན་དང་མེད་པ་ཅིག་ད་དེ་འདྲའི་འདྲ་པོ་བྱུང་རེད། དེ་ཡིན་དུས་དེ་ནི་ད་འདི་རྗེ་བཙུན་མར་པས་ད་དེ་མིའི་ཟས་སུ་མི་འདུག་དེ་ག་རེ་རེད་ཟེར་གསུངས་ཡོང་དུས། དེ་ནི་འདི་ཇོ་མོ་གིས་གནང་བྱུང་གསུངས་དུས། འོ་ད་དེ་མཁའ་འགྲོ་མའི་དངོས་གྲུབ་རེད་གསུངས། ད་དེ་ནི་དེ་ཕྱིན་ཆད་ཇོ་མོ་གིས་བདག་མེད་མས་ཅིག་གནང་ཡོང་ན་ད་དེ་ཐམས་ཅད་ད་ཅིག་ལྷའི་ཟས་རོ་མཆོག་ཏུ་དེ་འདྲ་ལྡན་པ་བྱུང་རེད་ཟེར། མར་པ་གིས་དེ་འདྲའི་ཅིག་མང་ཅིག་གནང་ཡོང་དུས། དེ་ནི་རྔོག་པ་གིས་གནང་བཞག་པ་དང་དེ་ནི་མར་པ་གིས་གནང་ཡོང་པ་དེ་བསྡུར་འོང་དུས་ཅིག་ཏོག་ཙམ་ཏོག་ཙམ་འདྲ་བོ་ཅིག་ཁྱད་པར་འདྲ་ཏོག་ཙམ་ཏོག་ཙམ་མ་གཏོགས་ཅིག་གི་གཞན་ཁྱད་པར་འདྲ་བོ་ཅིག་མེད་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཅིག་བྱུང་སོང་རེད། དེ་ཡིན་དུས་ཕྱིས་སུ་དེ་ནི་རྔོག་ལ་མར་དེ་འདྲའི་བསྡུར་བ་རེད་བ། དེའི་སྐབས་སུ་ཡིན་ན་དེ་རྗེ་བཙུན་གྱིས་གསུངས་བཞག་རེད་བ། ཕ་རྗེ་བཙུན་ནོར་ལ་ཆོས་མི་བྱིན་གསུངས་ནས་སྙིང་རུས་ཅན་ལ་མ་གཏོགས་དེ་ནི་ཆོས་ཐམས་ཅད་གནང་། དེ་ནི་རྗེ་མར་པ་ཁོ་རང་གི་མགུར་ནང་ལ་གསུངས་བཞག་རེད་བ། དེ་ཁྱོད་ལ་བྱིན་དང་གཞན་ལ་བྱིན། གལ་ཏེ་སྲང་ལ་བཅལ་ཡོད་ན། སུམ་འགྱུར་བས་ཀྱང་མི་ལྷག་རེད་གསུངས་རེད། རྗེ་གསུང་བཀའ་བཞིན་སྒྲུབ་པའི་དེ་མི་ལ་རྡོ་རྗེ་རྒྱལ་མཚན་ཡིན། གདམས་ངག་སྒྲོག་པ་དེ་ཟུག་ལ་ཞེས་གསུངས་ན་ད་ཉན་བསྡད་མཁན་དེ་རྗེ་བཙུན་མི་ལ་ཆགས་སོང་རེད། དེ་འདི་གདམས་ངག་ཆ་ཚང་གནང་དགོས་རྒྱུ་མཚན་ད་འདི་འདྲས་ཡིན་གསུངས་རེད། ད་དེ་ནི་དེ་ཡེ་ཤེས་མཁའ་འགྲོ་མས་ཀྱིས་ཏེ་ལོ་ལ་ནཱ་རོ་ལུང་བསྟན། ནཱ་རོ་གིས་མར་པ་ལུང་བསྟན་རེད། མར་པ་གིས་ད་དེ་ནཱ་རོ་པས་ཀྱིས་དེ་ནི་འདི་ང་དེ་ཁྱོད་རང་ལུང་བསྟན་སོང་། མ་འོངས་པར་འགྲོ་བ་མང་ཕན་ཐོགས་ཀྱི་རེད། འོ་ད་དེ་འདྲས་ཀྱི་ཅིག་གི་ལུང་བསྟན་ཡོད་རེད་གསུངས་ནས་བརྒྱུད་པ་དེ་ཚོ་བལྟས་རེད། ད་འདིའི་སྐབས་སུ་ང་ཚོ་དོ་སྣང་བྱེད་དགོས་ཅིག་ག་རེ་ཡོང་དགོས་པ་རེད་ཟེར་ན། དེ་ནི་རྣམ་མགུར་ཁ་ཤས་ནང་ལོགས་ལ་རྗེ་བཙུན་རིན་པོ་ཆེ་མཚམས་བཞུགས་བསྡད་པའི་སྐབས་སུ་དེ་ནི་མཁའ་འགྲོ་མའི་ལུང་བསྟན་འོ་དེ་འདྲས་བྱུང་། དེ་ནི་འཕོ་བ་གྲོང་འཇུག་དེ་ཚོ་ཞུས་དུས་དེ་ནི་མར་པ་ལོ་ཙཱ་བ་རྒྱ་གར་ལ་ཕེབས་པ་རེད་ཟེར་ཡ་ཅིག་ཡོང་དགོས་རེད། དེ་བྱས་དེ་ནི་གཅིག་དེ་སྲས་དར་མ་མདོ་སྡེས་ཞབས་ཕྱི་མཛད་ནས་དེ་ནི་རྔ་མ་ཆུ་ཤུར་དེ་བྱོན་པ་རེད། དེ་ནི་གཞན་ལུང་པར་སླེབས་ཡོང་དུས་དེ་ནི་རྟས་བརྡབས་ནས་དེ་ནི་སྐུ་གྲོངས་སོང་། འོ་ད་དེ་རྗེ་བཙུན་རིན་པོ་ཆེ་ལྷོ་བྲག་ལ་བཞུགས་པའི་སྐབས་སུ་བྱུང་བ་རེད་ཟེར། ད་དེ་ཡོང་བསྡད་ཀྱི་འདུག་དེས་ན་དེ་ཚོ་དུས་ཚོད་དེ་རྩ་བ་ནས་འགྲིག་གི་མི་འདུག་ད་དེའི་སྐོར་དེ་ངས་དཔྱད་རྩོམ་དེ་འདྲ་ད་སྔ་མོ་ནས་བྲིས་བཞག་ཡོད་རེད། འོ་དེ་འདྲས་ཀྱི་གཟིགས་པ་ཡིན་ན་དེ་ང་ཚོ་ད་འདི་མ་གོ་རིམ་དེ་ལོ་ཚིགས་དེ་བསྟུན་ནས་བསྒྲིགས་ནས་ཅིག་གསུང་ཡ་དེ་རེད་བ། དད་པ་དག་སྣང་ངོས་ནས་བཤད་ན་ག་རེ་བཤད་ན་འགྲིག་གི་རེད་དེ། ད་འགྲོ་བ་མི་ཐུན་མོང་གི་སྣང་ངོར་བཤད་ན་ལོ་ཚིགས་ཀྱི་གོ་རིམ་དེ་གལ་ཆེན་པོ་རེད་དོ། ངས་འདི་ནས་མ་ད་ལྟ་ལོ་ཚིགས་དེ་བཤད་པའི་བཤད་ཡོང་དུས་དེ་ཁ་ཤས་ཀྱི་ཐུགས་ལ་ད་དེ་ག་རེ་ཡིན་ན་ནམ་རྒྱུན་རྣམ་ཐར་ན་དེ་འདྲ་བཤད་གི་མི་འདུག་དེ་ཁོ་རང་གི་རང་བཟོ་འདྲ་བོ་ཅིག་བཤད་བཞག་དེ་འདྲ་དགོངས་ཀྱི་རེད་དེ། ད་འདི་ཚོ་མ་དེ་འདྲ་ཅིག་ལོ་ཚིགས་བསྒྲིགས་ནས་ཏིག་ཙི་ཅིག་ཡོད་པ་ཡིན་ན་དེ་སྟབས་བདེ་བོ། ཚང་མ་ངེས་ཤེས་འདྲ་པོ་འདྲོངས་ཡ། འོ་ཅི་མ་ས་ལ་འབབ་རྒྱུ་ཡོད་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ལ་བསམ་ནས་འདི་ནས་མ་དཀའ་ལས་འདྲ་པོ་ཅིག་བརྒྱབ་བསྡད་པ་རེད། ད་དེ་ནས་ད་དགུང་ལོ་38་ད་ཞེས་པ་མེ་སྦྲུལ་ལོ་རེད། དེའི་སྐབས་ལ་དེ་ནས་ད་རྒྱ་དམར་པོའི་གསུང་ནང་བཞིན་རྟ་ནག་ཕུག་ཟེར་བ་རེད། ཁ་ཤས་ནང་ལ་གཉའ་གཉའ་ཕུག་ཟེར། ཁ་ཤས་ནང་སྟག་གཉའ་ཕུག་འོ་ད་དེ་ནང་ལ་དེ་ནས་སྒྲུབ་པ་ཉམས་ལེན་འདྲ་བོ་མཛད་ནས་ད་དེ་ནང་བཞུགས་བསྡད་པ་རེད། དེ་ནང་བཞུགས་བསྡད་དུས་དེ་ནས་ཡོན་ཏན་འདྲ་བོ་དེ་ཚོ་ཡར་འཕར་ཡོང་རེད། ད་འདིའི་སྐབས་སུ་ཡིན་ན་དེ་ནས་ཁོང་ཡུན་རིང་པོ་བཞུགས་ནས་དེ་ནས། མཆོད་ཀོང་ཅིག་དབུ་ལ་བཞག་ནས་འོ་དེ་འདྲས་ཀྱི་རེད་དེ། དེ་འདྲས་ཀྱི་ཐོག་ནས་ཏིང་ངེ་འཛིན་ཡུན་རིང་པོ་ཞིག་ཏུ་བཞུགས་བསྡད་པ། འོ་ད་དེ་འདྲས་ཀྱི་རྣམ་ཐར་ཡོད་རེད། རྣམ་ཐར་ཡོད་རེད། ད་དེ་མཆོད་ཀོང་དེ་ད་ལྟ་གཟན་དཀར་དགུ་ཐོག་ལ་ཡོད་པ་དེ་རེད་ཟེར་ལབ་འདུག་བ། དེ་ལྟར་རེད་མི་འདུག་གཟན་དཀར་དགུ་ཐོག་གི་དེ་ཞབས་སྐོར་རེ་བྲིས་ཡོད་རེད། མཆོད་སྡོང་རིན་པོ་ཆེ་སྐུ་མདུན་ལ་ཕུལ། གདུང་རྟེན་བཅས་ཀྱི་མདུན་ལ་བྱིན་སྔགས་དེ་འདྲས་བཟོས་ནས་ཕུལ་ཡོད་ཡིན་ཟེར་ཡོང་འདུག་བ། དེ་རྗེ་བཙུན་རིན་པོ་ཆེ་སྐབས་དེ་དུས་དེ་ན་བཞུགས་བསྡད་པའི་སྐབས་སུ་གི་དེའི་སྒོ་ངོ་དེ་དེའི་རྡོ་ཀོང་ཡིན་ན་འདྲ་ཟངས་རག་ག་རེ་ཡིན་ན། ད་དེ་སྐབས་དེ་དུས་རྗེ་བཙུན་རིན་པོ་ཆེ་གྲྭ་པ་དཀྱུས་མ་ཅིག་རེད། དེ་གི་ཤུལ་ལ་རྗེས་མ་རྣ་བ་ཁོ་རེ་བཏང་གི་མ་རེད་བ། རས་ཕྲུག་གི་གཞན་དག་གཞན་དག་གི་བེད་སྤྱོད་འདྲ་བོ་བཏང་འགྲོ་ཡོད་ཀྱི་རེད་བ། འོ་དེ་ཟླ་ཐང་འདྲ་བོ་བསྡད་ཀྱི་མེད་པའི་བཟོ་ཞིག་མཐོང་གི་འདུག་དེ་ནས་ད་དེའི་སྐབས་སུ་རྗེ་བཙུན་ཡབ་ཡུམ་གཉིས་ཀ་ཕེབས་ནས་དེ་ན་ཚོགས་འཁོར་མཛད། ཚོགས་འཁོར་མཛད་པའི་སྐབས་སུ་དེ་ནས་རྗེ་བཙུན་གྱིས་རྟོགས་པ་དེ་ཚོ་ཕུལ། ནས་རྟོགས་པ་ཕུལ་བའི་སྐབས་སུ་མགུར་ལྔ་པ་ཡན་ལག་བདུན་པ་དེ་སྔོན་དུ་འགྲོ་བའི་ཐོག་ནས་དེ་ནས་གདུང་ཕུལ་དེ་ཚོ་སྐྱེས་བུ་གསུམ་གྱི་ལམ་རིམ་དང་འབྲེལ་བའི་ཐོག་ནས་ཚོགས་གཉིས་ཟུང་འཇུག་གི་ཉམས་ལེན་གྱི་ཐོག་ནས་ཐོས་བསམ་སྒོམ་གསུམ་གཞི་གཅིག་ཏུ་འབྲེལ་བའི་གི་ཐོག་ནས་དེ་ནས་སྟོང་ཉིད་རྟོགས་པ་ལ་དོན་གོ་བས་མི་ཆོག་སྒོམ་དགོས་ཀྱི་འདུག་མི་རྟོགས་པ་ལ་ཟན་ཟ་བ་མི་ཆོག་དེ་ནས་ཟན་ཟ་དགོས་པ་གོ་བ་མི་ཆོག་ཟན་ཟ་དགོས་པའི་ནང་བཞིན་གསུངས་པ་རེད། ད་ཐུབ་པ་གིས་སྟོང་ཉིད་མང་པོ་ཅིག་བཤད་བསྡད་པ་རེད་དེ། རྒྱུད་ལ་མ་ཤར་ན་དེ་རྐྱེན་ཆོག་མ་རེད་བ། རྐྱེན་མ་ཆོག་པ་སྟོང་ཉིད་དེ་གི་དེ་ནས་ཁ་ཏ་ཆགས་འགྲོ་གི་རེད་བ། འོ་ད་དེའི་སྐོར་གྱི་དཔེ་ཁོང་གི་གོ་བ་རང་གསུངས་བཞག་རེད་བ། དེའི་མགུར་ལྔ་པ་ཡན་ལག་བདུན་པ་དེ་མགུར་འབུམ་གཞན་དག་ནང་ལོགས་ལ་ཡོད་མ་རེད། ད་རྣམ་མགུར་ཟབ་མོ་ཟེར་ཡ་འདྲ་བོ་མཛོད་ནག་མ་དང་དེ་འདྲའི་ནང་ལ་མཐོང་གི་མི་འདུག་ད་ཡིན་ན་དེ་རྩ་ཉོན་གྱི་དེ་ནང་ལོགས་ལ་གསུངས་པ་རེད་བ། དེ་རྩ་ཉོན་གྱི་གསུང་དེ་ག་བ་ཁུངས་གཏུགས་བཞག་འདུག་ཟེར་དུས་དེ་ནི་རྗེ་བཙུན་རིན་པོ་ཆེ་མགུར་འབུམ་ཅིག་འདུག་བ། རྗེ་བཙུན་མི་ལ་རས་པའི་རྡོ་རྗེའི་མགུར་སྒྲུབ་དང་འབྲེལ་བའི་གསུང་རྒྱུན་ཐོར་བུ་ཟེར། འོ་དེའི་ནང་ལོགས་ལ་བཞུགས་བསྡད་པ་ཅིག་རེད་ཤག་དེ་ནི་འདི་ནི་དཔེ་དེ་ད་རྒྱུད་དང་བཤད་བཀའ་མན་ངག་གི་བཀའ་ཟེར་བ་རེད། ད་དེ་ཚོ་ཆ་ཚང་ད་དེ་དུས་སྐབས་དེ་དུས་གསན་སོང་རེད་བ། དེ་ གསན་སོང་དུས་དེ་ནི་དེ་ཡོད་རེད། ད་སྐད་ཆ་གོང་མ་གི་འཕྲོས་འདྲ་བོ་རེད། དེ་ནི་ཕག་མོ་གྲུ་པ་གིས་མཛད་པའི་གི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པ་ཟེར་ཡ་ཅིག་དེའི་ནང་ལོགས་ལ་དེ་ནི་མར་པའི་སྤྱན་སྔར་ཞུ་རྒྱུད་དང་གདམས་ངག་གཉིས་ཀ་ཞུས་གསུངས་འདུག་ད་སྐད་ཆ་དེ་ང་ཚོ་ཡག་པོ་ཞིག་གོ་དགོས་ཀྱི་འདུག་རྒྱུད་དང་གདམས་ངག་ཟེར་དུས་རྒྱུད་ཟེར་དུས་བཤད་ཀ་ར་བ། འོ་རྒྱུད་བཤད། དེ་ནས་གདམས་ངག་ཟེར་དུས་འདི་གི་ཉམས་ལེན་གྱི་གནད་འགག་དེ་ཚོ་ར་བ། ཕྱག་ཆེན་ཆོས་དྲུག་འོ་དེ་ཚོ་གསུངས་ཡོད་རེད། ད་དེ་ནས་ནུབ་གཅིག་ལ་དེ་ནས་རྨི་ལམ་ལ་དེ་ནས་མཁའ་འགྲོ་མ་ཅིག་གིས་དེ་ནས་ད་ཁྱོད་ལྷོ་བལ་གྱི་ཕྱོགས་སུ་སོང་ཟེར། མཁའ་འགྲོའི་བྱིན་རླབས་འབྱུང་གི་སྒྲུབ་རྟགས་ཉེ་བར་འོང་ཟེར། དེ་འདྲས་ཅིག་རས་དཀར་པོ་ཅིག་ནམ་མཁའ་ལ་བརྐྱངས་ནས་ཡུལ་ལ་ཕེབས་སོང་བ་ཞིག་བཟོ་བ་རེད། དེ་མཉམ་དུ་ཅིག་ཕེབས་སོང་དུས་དེ་ནས་ཡུམ་དེ་སྲིང་མོ་འཁྱར། ད་དེ་འདྲས་ཀྱི་ཅིག་རྨི་ལམ་སྡུག་པོ་དེ་འདྲས་བཏང་ནས་དེ་ནས་ཁོ་བཟོད་གླགས་མེད་པ་ཅིག་ད་སྡུག་བསྔལ་འདྲ་བ་སྐྱེས་ནས། དེ་ནས་ཕྱི་ནང་ཁོ་རང་ལ་དེ་ནས་བླ་མའི་སྐུ་མདུན་ཕེབས། ད་ང་ཡང་ཡུལ་ལ་འགྲོ་གི་ཡིན་གསུངས། ཡུལ་ལ་འགྲོ་བ་འོ་ཅིག་མགུར་ཅིག་ཡོད་རེད་བ། སྤྲང་ལན་ཅིག་ཡུལ་ལ་གཏོང་བར་ཞུ་ཟེར་ཡ་དེ་མགུར་དེ། འོ་མགུར་དེ་འདྲ་ཕུལ་ཡོང་དུས་དེ་ནས་བླ་མ་གིས་དེ་ནས་ད་མ་ཕེབས། ད་ཁྱོད་དེ་འདྲ་ཡོང་གི་མ་རེད་གསུངས་ན། ད་ད་རེས་ཅིག་ཡར་ཅིག་གཏོང་རོགས་ཞེས་སོ། ད་དེ་འདྲ་ཅིག་ཞུ་འོང་དུས་དེ་ནས་འོ་དེ་ནས་མར་པ་གིས་འོ་ད་དེ་ལྟ་ཡིན་ཏེ་དེ་ཉིད་མིན་བྱ་བ་ཅིག་ཡོད་རེད། ད་དེ་དེ་ལྟ་ཡིན་ཟེར་ཏེ་རྒྱུད་དེ་འདྲ་བའི་ཐབས་ལམ། འོ་ཐབས་ལམ་གྱི་གདམས་ངག་དེ་ཚོ་སྔར་ཁྱོད་རང་ལ་བསྟན་པ་དེ་རེད། ད་དེ་ནི་དེ་ལྟ་ཡིན་ཟེར་ཏེ་འོ་དེ་རེད། བསྟན་བཞག་པ་དེ་རེད། ད་མར་པའི་བུ་ཞིག་ལ་འོ་དེ་ལས་ཡོད་མ་རེད། ད་དེ་ཉིད་མིན་ཟེར་བ་དེ་ཞལ་ལམ་འདྲིས་པའི་སྙན་བརྒྱུད་ཀྱི་གདམས་ངག་བྱ་བ་དེ་ནཱ་རོ་པའི་ཞལ་ནས་གསུངས་བཞག་པ། འཁོར་ལོས་སྒྱུར་རྒྱལ་རིག་འཛིན་ཚེ་རིང་ང་ཞབས་པུར་ཆོས་ཉིད་ཀློང་ཞེས་གསུངས་བཞག་རེད། འདི་གཅིག་གྱུར་ཆགས་སོང་རེད། ཏི་ལོ་པས་ཀྱང་ནཱ་རོ་མིན་པ་གཅིག་ཏུ་བསྟན་ཡོད་མ་རེད། ནཱ་རོ་པས་ཀྱང་ང་མིན་པར་སྣང་བ་ཡོད་མ་རེད། ངས་ཀྱང་ད་ནང་བསྟན་བཙལ་ཏེ་ཁྱོད་མིན་པ་ལྷག་པ་མ་མཐོང་གསུངས་ནས། དེ་ནས་སྙན་བརྒྱུད་ཀྱི་དབང་དང་བྱིན་རླབས་གདམས་པ་དེ་ཚོ་ཆ་ཚང་གནང་ནས། དེ་ནས་ད་དུང་དེ་ནས་གདམས་ངག་གི་མིང་གི་གྲོས་འདྲ་བ་དེ་འདྲ་ལྔ་ཡོད་རེད་ཟེར། རིག་པ་ཡེ་ཤེས་སྒྲོན་མེ། རྩ་རླུང་དྲ་མིག་འཁོར་ལོ། རོ་སྙོམས་ཕྱི་ཡི་མེ་ལོང་། རང་གྲོལ་ཕྱག་རྒྱ་ཆེན་པོ། བདེ་ཆེན་གསུང་གི་རིན་ཆེན། ད་དེ་ཚོ་ད་ལྟ་དངོས་སུ་བསྟན་ཡོད་མ་རེད། ཡིན་ན་དོན་གྱི་ཁྱེད་རང་གི་ཐོབ་བསྡད་པའི་གི་དེ་ཁུངས་ཐོག་ལ་སླེབས་བསྡད་ཡོད་རེད། ད་ཁྱོད་ལ་ཤེས་རབ་དང་སྙིང་རུས་གཉིས་ཀ་འདུག་དེ་ཡོང་འདུག་དེ་ཡིན་དུས་ཅིག་ད་དུང་ནཱ་རོ་པའི་སློབ་མ་འདྲ་རྒྱ་གར་ན་ཡོད་སྲིད་ཀྱི་རེད། དེ་ཁྱོད་དེ་ནང་ལ་རྒྱུགས་འགྲོ་ཐུབ་ན་དེ་ལོངས་ཤོག་གསུངས། དེ་འདྲས་ཀྱི་གདམས་ངག་གནང་། འོ་ད་དེ་འདྲས་རེད། དེ་ཡིན་དུས་ད་ཕ་ཡུལ་ལ་ཕེབས་ཡག་གི་གྲ་སྒྲིག་འདྲ་བོ་གནང་བསྡད་རེད། དེ་ནི་བླ་མ་གིས་གསུངས་པ་རེད། ད་ད་ནང་ང་གཉིད་དུ་སོང་བ་ད་དེ་ཁྱོད་དེ་ན་སླེབས་སོང་རེད། ད་ད་རེས་ང་གཉིས་ཚེ་འདིར་ཕལ་ཆེར་ཐུག་ས་མ་རེད། དེ་ནས་ད་ཞྭ་མོ་གི་ཞོགས་ཤ་འདྲེན་ཡོང་བ་དང་དེ་ནས་ཉི་མ་ཤར་བ་འཛོམས་སོང་རེད་ཟེར་ཏེ། ཨོ་ངའི་མགོ་ལ་ཉི་མ་ཕོག་བསྡད་པ་དེ་འཛོམས་སོང་དུས་དེ་ནས་བཀའ་བརྒྱུད་ཀྱི་བསྟན་པ་ཡར་ངོ་བཞིན་དུ་འཕེལ་ཁྱོད་ཏིང་ངེ་འཛིན་གྱི་ཟས་འཚོ་བ་ཅིག་ཡོང་གི་རེད། ད་ཁྱོད་ཡར་སོང་ན་ཨ་མ་ད་བྲལ་ཡ་ཁག་པོ་རེད། བྲལ་གི་མ་རེད། དེ་ན་ཆོས་ཐམས་ཅད་སྒྱུ་མ་རྨི་ལམ་དུ་ངས་ཁྱོད་ངོ་སྤྲད་བཞག་རེད་དེ། དེ་འདྲས་ཤེས་དགོས་རེད། ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཞིག་མིག་གིས་བདེན་པར་གྲུབ་བསྡད་པ་ཅིག་ད་དེ་བདག་པོ་འདྲ་བོ་རྒྱབ་ཐེངས་རེད། དེ་ནི་ཡོད་མ་རེད། བདེན་པར་གྲུབ་བསྡད་པའི་རྩ་བ་ནས་ཡོད་མ་རེད། དེ་འདྲས་གྲུབ་བསྡད་མེད་པ་དེ་ཧ་གོ་དགོས་རེད་མ་གཏོགས་ཁྱེད་རང་བདག་པོ་རྒྱབ་འཛིན་པ་རྒྱབ་ན་འཆིང་འགྲོ་གི་རེད་བ། དེ་ནས་ཡུལ་དུས་ནས་དེ་ཞག་བདུན་ལས་ཞེ་དྲག་མ་སྡོད། དེ་ནས་རྩ་རླུང་དང་ཐབས་ལམ་གྱི་གདམས་ངག་དེ་ཚོ་བཀའ་རྒྱ་ཡོད་རེད། མང་པོ་ཅིག་ལ་མ་ཕུལ། ད་ནི་གཡའ་ཁྲོད་གངས་ཁྲོད་དེ་ཚོ་འཛེམ། དེ་ནས་རྩ་རླུང་གི་གེགས་དེ་འདྲ་ཡོང་ན་ད་དེ་ལ་ལྟོས་སོང་ནས་ཕྱག་དཔེ་རྒྱས་བཏབ་བྱས་པ་དེ་འདྲ་གནང་། ཞལ་ཏ་དེ་ཚོ་གནང་། དེ་ནས་ད་བདག་མེད་མ་ལ་མཆོད་པ་བཟང་པོ་ཤོམས་སོང་ནས་མཆོད་པ་བཤམས། དེ་ནས་རྗེ་མར་པ་གི་སྐུ་གི་རྣམ་འགྱུར་དེ་འདྲ་སྤྲུལ་པ་མང་པོ་བསྟན། ཞལ་ཏའི་མགུར་དེ་འདྲ་མང་པོ་ཅིག་གསུངས། ཨོ་དེ་འདྲ་གནང་རེད། ད་དེ་ནས་མར་ཕེབས་ཀྱི་འདྲ་བོ་དེ་ལྷོ་བྲག་གོང་དཀར་ལ་ཁ་ཟེར་གྱི་འདུག་ད་དཔེ་ཆ་རྙིང་པའི་ནང་ལོགས་ལ་ད་དེང་སང་ང་ཚོ་ཆོས་ལ་སྒང་ཞུ་ར་བ། དེ་བར་དུ་དེ་ནས་སྐྱིད་ཐོང་དེ་ཚོ་མཛད། འོ་ད་དེ་འདྲ་བྱས་རེད། དེ་ཁོང་ཡ་ཕ་ཡུལ་ལ་ཕེབས་འདོད་ན་དེ་ལས་སླ་པོ་ཅིག་དེ་མ་གནང་ནས་དེ་ནས་ཡང་ཡང་ཞུ་དུས་གནང་བ་རེད་ཟེར་ཏེ་ཁྱུང་ཚང་པས་ཀྱི་མཛད་པའི་གི་རྣམ་ཐར་ནང་ལོགས་ལ་ཡོང་གི་འདུག་བ། འོ་དེ་འདྲས་རེད། ད་དེའི་སྐབས་སུ་རྒྱལ་ཐང་པས་ཀྱི་ངས་ཆོས་ཀྱི་མེ་ཏོག་ལ་དེ་ནས་གྲུབ་པ་ནམ་ཐོབ་ཐོབ་བར་དུ་སྒོམ་དགོས་རེད་ཟེར་གྱི་ར། དེ་ནས་ཁྱད་པར་དུ་མི་དང་ཡ་མ་བྲལ་བར་གྲུབ་པ་ལོ་གསུམ་ཁྱོད་ཡིན་གཅིག་བྱེད། སྐབས་སུ་ང་ལ་འདི་འཕྲད་ཡོང་ཐུབ་ན་ཡོད་ཤོག་གསུངས། དེ་འདྲས་གསུངས་རེད་ཟེར་ཡ་ཅིག་དེ་ནས་ཡུམ་གྱི་ད་བདག་མེད་མ་གི་ཕར་ཙམ་ཅིག་ད་ཕར་ཙམ་ཅིག་སྐྱེས་ནས་ཡང་། ཨོ་དེ་ནས་ཕར་ཙམ་ཅིག་སྐྱེས་ནས་ད་ཁྱོད་ཐོས་པ་དགའ་ཁྱོད་ད་བཀའ་བརྒྱུད་ཀྱི་ད་དེ་འདྲས་ཀྱི་གཞི་འཛིན་པ་ཅིག་ཡོང་གི་རེད། ད་ཟད་པ་ཟིལ་གནོན་ལ་སོགས་པ་ཏིང་ངེ་འཛིན་མངའ་བརྙེས་པ་དེ་འདྲས་ཡོང་གི་རེད། ད་ཁྱོད་སྐྱིད་ཀྱི་མགོ་འདྲ་བོ་དེ་ཚུགས་ཡོང་གི་རེད། ལ་དཀའ་ལས་དཀའ་སྤྱད་ཏོག་ཙམ་ཡོང་གི་རེད་དེ། ཨོ་ད་དེ་ནས་ཁྱོད་ད་རྒྱལ་པོ་ཞེས་ནས་རྒྱུགས་སོང་། ད་དེ་སྐབས་སུ་རྗེ་བཙུན་གྱི་ཇོ་མོ་ལ་ཕྱག་འཚལ་བས་དེ། ཞལ་དབང་དེ་ཚོ་ཞུས། ཨོ་ད་དེ་འདྲས་གནང་འདུག་མ་མེ་མེ་ཡེ་ཤེས་མཁའ་འགྲོ་མ། སྐུ་དྲིན་ཚད་བཟུང་མི་འདུག་པས། དུས་དང་རྣམ་པ་ཐམས་ཅད་དུ། འབྲལ་མེད་ཐུགས་རྗེས་བཟུང་དུ་གསོལ་གསུངས་ནས་དེ་ནས་འབྲལ་མི་ཕོད་པ་ལྟ་བུ་བྱས་ནས་དེ་ནས་ཕེབས་སོང་རེད། ཇོ་མོ་ཡིན་ན་ཡང་སྤྱན་ཆབ་དེ་ཚོ་ཟེར། ཨོ་དེ་ནས་ད་ཐུབ་པ་དང་ང་གཉིས་མ་བུ་གཉིས་དུས་དང་རྣམ་པ་ཐམས་ཅད་དུ་འབྲལ་དགོས་པ་འབྲེལ་བ་ཡོད་མ་རེད་གསུངས། དེ་ནས་ཕེབས་སོང་རེད། དེ་ནས་ཁོང་རྣམ་པ་དེ་ནས་བར་ཆོས་ལ་དགའ་ནས་ཞེས་ཆོས་ལ་དགའ་ནས་ཞེས་དེ་ནས་ཁོང་དེ་རིགས་ཀྱི་སྐད་དེ་ནས་ཞེས་བར་སྔར་བརྒྱུད་ནས་ཞེས་སྔར་ནས་ཉི་ཟླ་ནས་ཞེས་ཕེབས་སོང་རེད་བ། ཨོ་དེ་ནས་ཁོང་བར་སེ་ཞེས་སླེབས་དུས་དེ་ནས་ཕྱི་མིག་ལྟ་དུས་ཁོང་རྣམ་པ་ད་དུང་ལ་ཁ་དེ་ན་སྨུག་ཕུང་ངེ་བཞུགས་འདུག་ཨོ་དེ་གསུངས་གནང་འདུག་ད་དེ་ནས་རྗེ་བཙུན་མར་པའི་སྐུ་མདུན་ལ་དེ་ནས་སྔོན་ལ་ལོ་5། དེ་ནས་རྗེས་ལ་ལོ་གཅིག་དང་དེ་ནས་ཟླ་བ་8་ལྷག་ཙམ་བཞུགས་དུས་དེ་ནས་རྗེ་བཙུན་གྱི་མགུར་ནང་ལོགས་ལ་གསུངས་ཡོད་རེད་པ། རས་པ་ཞི་བ་འོད་ལ་དེ་ནས་ལོ་གྲངས་ད་དུང་བརྒྱད་དུ་བསྡད་གསུངས། ཨོ་དེ་དེ་ལོ་རྒྱུས་དངོས་ཆགས་སོང་རེད། དེ་སྒམ་པོ་པའི་ཐུགས་སྲས་ལྷོ་ལ་ཡབ་ཀྱིས་མཛད་པའི་གི། ཨོ་སྤྲུལ་སྐུ་གཉིས་པ་ཡི་རིན་པོ་ཆེ་བརྒྱུད་པ་བཅས་པའི་ལོ་རྒྱུས་ནང་ལོགས་ལ་ཞྭ་བོ་མི་ལས་ཀྱང་ལོ་6་ཏུ་ལུས་སེམས་རྡུལ་དུ་བརླག་ཟེར་བ་དེ་ཡོང་འདུག་དེ་རེད། དེ་ནས་བླ་མ་ཞང་གཡུ་བྲག་པས་ཀྱིས་མཛད་པའི་གི་རྣམ་ཐར་ནང་ལོགས་ལ་ཡང་དེའི་རྗེས་སྔར་རྗེ་བཙུན་མི་ལ་རས་པས་ལོ་6་ཏུ་ལུས་ཀྱི་ཞབས་ཏོག་འབད་བརྩོན་དྲག་པོ་བྱས་རེད་ཟེར། ཨོ་དེ་ཡོང་གི་འདུག་དེ་གཅིག་གྱུར་འདྲ་བོ་རེད་འདུག་དེ་ནས་ད་གཡུང་དྲུང་ཞི་བྱེད་རས་པ་གིས་དེ་ནས་རྗེ་བཙུན་མི་ལ་གི་ གི་སློབ་གྲྭ་ལ་ལོག་དགོས་ཤོག་ཟེར་གྱི་ཡོད་རེད། ད་དེ་དུས་ཚོད་ཆ་ནས་མཐུན་ཡོད་རེད། ཡིན་ན་ཡང་དེ་ནི་ད་ཁོང་གིས་དེ་ནི་རྗེ་བཙུན་མི་ལ་དེ་དགུང་ལོ་39་རེད་ཟེར་གྱི་ཡོད་རེད། ད་སློབ་གྲྭ་ལ་བཞུགས་བསྡད་པའི་སྐབས་འོ་དེ་དེ་འདྲས་གསུངས་པ་རེད། དེ་བར་གྱི་བསྡུར་ཡོང་ན་དེ་ནས་ཅིག་ཏག་ཏག་འདྲ་བོ་ཅིག་ད་འགྲིག་འགྲོ་གི་ཡོད་རེད། དེ་ནས་ཡིད་བཞིན་མེ་ཏོག་ཟེར་ཡ་གི་རྣམ་ཐར་དེའི་ནང་ལོགས་ཡིན་ན་དེ་བླ་མ་མི་ལ་དེ་ལོ་6་ཟླ་བ་11་བཞུགས་རེད་ཟེར་འོ་དེ་ཡོང་གི་འདུག་ད་དེ་ནས་ང་ཚོ་ལོ་རྒྱུས་བར་དུ་ཅིག་བསྡུར་ཡོང་དུས་དེ་ཁ་གསལ་ཤོས་འདྲ་བོ་དེ་དེ་ལྷོ་རོང་ཆོས་འབྱུང་ནས་ཡོང་གི་འདུག་ལྷོ་རོང་ཆོས་འབྱུང་ནང་ལོགས་ལ་སྟོད་ཀྱི་བླ་མའི་དྲུང་དུ་ལོ་ཧྲིལ་པོ་6་དང་ཟླ་བ་8། དེ་ནས་རྔོག་གི་ས་ལ་ལོ་ཧྲིལ་པོ་དང་ཟླ་བ་ཁ་ཡར། དེ་ནས་ད་ཕར་འགྲོ་ཚུར་འགྲོ་འདྲ་བོ་བྱས་རེད་བ། ཅི་རིགས་ཀྱི་ལོ་དགུ་བླ་མ་བསྟེན་ཟེར་ཡ་དེ་ཟེར་བ་འདུག་ད་དེ་ལོ་དགུ་ཞེས་པ་དེ་ད་བླ་མ་མར་པ་དང་རྔོག་གཉིས་ཀ་དྲུང་དུ་བཞུགས་པའི་གི་དུས་ཚོད་དེ་གི་སྡོམ་ལ་འདྲ་བོ་ཟེར་སོང་། བླ་མ་མར་པའི་དྲུང་ལ་ལོ་ཧྲིལ་པོ་6་དང་ཟླ་བ་8། རྔོག་གི་ས་ལ་ལོ་ཧྲིལ་པོ་1་དང་ཟླ་བ་ཁ་ཡར། ད་ནི་ཕར་ཕེབས་ཚུར་ཕེབས། འོ་ད་དེ་འདྲ་ཆ་ཚང་བསྡོམས་དུས་དེ་ལོ་དགུ་ཙམ་དེ་འདྲ་ཆགས་སོང་། འོ་ད་དེ་འདྲ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ཞི་བ་དགའ་མགུར་ནང་གསུངས་པ་ད་ག་རང་ཆགས་སོང་རེད། ཕ་སྐུ་དྲིན་ཅན་གྱི་ཞབས་དྲུང་དུ། ལོ་དྲུག་ཟླ་སྟོང་བརྒྱད་དོན་དུ། ལུས་སྐུ་དང་གྲིབ་མ་བཞིན་དུ་འགྲོགས། ཅེས་མགུར་ཅིག་ཡོད་པ། འོ་ད་དེ་ནང་བཞིན་ཐུགས་གཏིང་ནས་མཉེས་པའི་གནས་སྐབས་དེ་སྙན་བརྒྱུད་ཀྱི་གདམས་ངག་རྫོགས་པར་གནང་། ལུས་ངག་གི་ཞབས་ཏོག་བསྡུས་བསྡུས་ལ། ཟང་ཟིང་གི་འབུལ་རྒྱུ་མ་མཆིས་ཀྱང་གསུངས་པ། འོ་ད་དེ་འོ་དེ་ག་རང་ཆགས་བསྡད་འདུག་ད་དུས་ཚོད་དེ་ང་ཚོ་ཧ་གོ་དགོས་ཀྱི་འདུག་དེ་ནས་བླ་མ་རྔོག་པའི་དྲུང་དུ་ཚུར་ཕེབས་རེད། དེ་ནས་བླ་མ་མར་པའི་བཀའ་ནང་བཞིན་གྱི་གདམས་ངག་ལ་གོ་བསྡུར་དང་ཞུ་གཏུག་དེ་ཚོ་མཛད། ད་དེ་འདྲ་མཛད་ནས་དེའི་སྐབས་ལ་དེ་ནས་ཇོ་མོ་གིས་ད་འོ་དེ་སྟོབས་ཆེ་དེ་ཚོ་ནི་ངེད་ཀྱིས་སྦྱོང་འགྲོ་གི་རེད། ས་ཆོས་ནི་ཁྱེད་རང་གིས་བྱེད་དགོས་རེད། དེ་ང་ཚོ་ལ་ཡང་ཁྱི་འདི་ན་ཡོད་ན་ཁ་བཙན་པོ་ཡོང་གི་འདུག་ད་རྗེ་བཙུན་གྱིས་མཐུ་བརྒྱབ་ནས་ཚང་མ་དེ་ནས་སྐྲག་དགོས་བཟོས་བཞག་རེད་བ། དེ་ནས་ཁྱེད་རང་འདི་ན་སྡོད་ཟེར་དེ་འདྲས་གསུངས་རེད། དེ་རྗེ་བཙུན་གྱིས་ད་ང་བླ་མ་མར་པའི་གི་དེ་ནས་རྒྱ་གར་ལ་ཡིན་ན་རྒྱུ་སོང་ཟེར་དེ་འདྲས་ལུས་མེད་མཁའ་འགྲོ་ཆོས་སྐུ་ཁ་ཤས་ལུས་དེ་ཡོད་རེད། དེ་ཞུས་ཤོག་གསུང་གི་འདུག་གསུངས་ནས་ད་ང་དེ་མ་འགྲོ་ཀ་མེད་རེད་སོང་གསུངས་ནས་དེ་ལ་དེ་འདྲས་སོང་ནས་དེ་ནས་ཕྱི་ཕྱག་འཚལ་ནས་དེ་ནས་ཡར་སྟོད་ཀྱི་ཕྱོགས་ལ་ཡར་ཕེབས་སོང་རེད། དེ་དུས་རྗེ་ཕག་མོ་གྲུ་པའི་གི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པའི་ནང་གསུངས་རེད། ཞུ་དག་བླ་མ་རྔོག་ལ་བྱས་སོང་། འོ་ད་དེ་འདྲས་སོང་བ་རེད། དེ་དུས་དེ་ཡང་བསྐྱར་ཞུ་དག་འདྲ་བ་ཞིག་གནང་རྒྱུ་དེ་ནས་ཁོང་གི་རྦད་དེ་གཏིང་ཆེན་པོ་འདྲ་བོ་ཐོབ་ན། ད་མར་པ་ལོ་ཙཱ་གི་སློབ་མ་གཞན་དག་འབུལ་བ་བྱེད་པ་ཡོད་རེད། དེ་འབུལ་བ་བྱེད་པའི་དེ་ལ་མང་འདྲ་ཞིག་གནང་ཤོག་རེད། ད་ང་ནི་དཀའ་ལས་འདྲ་བོ་བརྒྱབ་བསྡད་རེད། ད་དེ་རེད་བསམ་པ་རེད། དེ་དེའི་སྐབས་སུ་དེ་ནས་ཁོང་ངེས་ཤེས་འདྲ་བོ་འགྲོ་ནས་ཚེ་ཕ་མར་པ་ལོ་ཙཱ་གིས་དེ་ནས་ནོར་ལ་ཆོས་སྦྱིན་གི་མ་རེད་ཟེར་མགུར་དེ་འོ་ད་དེ་ནས་གསུངས་གནང་འདུག་བ། ད་གིན་ཁོང་ཚོས་ཞུས་ཡིན་པ། འོ་དེ་རེད། ད་འདི་རྣམ་ཐར་ཡིད་བཞིན་མེ་ཏོག་ཟེར་ཡག་དེ་ནང་ལོགས་ལ་སྐད་ཆ་གཅིག་ཡོད་རེད། ད་དེ་ཡིག་ནོར་འདྲ་བོ་ཆགས་སོང་བ་རེད། དེ་ནས་བླ་མ་མི་ལས་བླ་མ་མར་པ་གྲོངས་ནས་རྔོག་གཞུང་པའི་དྲུང་དུ་བྱོན་ནས་ཟེར་ཡོད་རེད། ད་འོ་ད་དེ་ནོར་སོང་རེད། རྗེ་བཙུན་མར་པ་ལོ་ཙཱ་སྐུ་གཤེགས་པའི་རྗེས་ལ་གཞི་ནས་བླ་མ་རྔོག་གི་དྲུང་དུ་གཤེགས་དགོས་པ། ད་དེ་ནས་ཚུར་ལ་གསར་པ་ཕེབས་པ་ཟེར་ཟེར་འགྲོ། ད་དེ་ཚོ་ཚང་མ་ཅིག་ད་རྣམ་པར་མ་དག་པ་ཟེར་བ་རེད། མ་དག་རྒྱུན་འབྱམས། འོ་དེ་འདྲས་ཆགས་སོང་པ་ཡིན་པ་ད་གསལ་པོ་རེད། དེ་འདྲ་ཡོང་གི་འདུག་བ། སྐབས་ཤིག་འཁྲུགས་སོང་བ། ཁ་ཤས་ཀྱིས་མ་དག་རྒྱུན་འབྱམས་དེ་འདྲ་ཏོག་ཏོག་ཙམ་ཡར་ཆགས་སོང་བ། ད་ཡོད་ག་མེད་རེད་བ། ཁོང་རྣམ་པ་དེ་རྗེས་ཤིག་འདྲ་པོ་དེ་དེང་སང་ནང་བཞིན་གྱི་དཔེ་ཆ་འབེལ་པོ་འོ་དེ་འདྲ་ཡོད་མ་རེད་བ། སྐབས་དེ་དུས་ལས་སླ་པོ་རྗེས་ཤིག་ལག་པར་ལོང་གི་མ་རེད་བ། ཡིན་ན་ཁོང་རྣམ་པ་དེ་འདྲ་ཅིག་རུག་རུག་བྱས་པ་ཙམ་གྱིས་ད་ལྟའི་ཆ་ནས་ང་ཚོ་ཅིག་སྐད་ཆ་བཤད་ཡ་ཡོད་པ་དགེ་བའི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ཆགས་སོང་། ད་ཁ་ཅིག་གིས་ཅིག་ནོར་བ་ཙམ་གྱིས་དེ་དཔེ་རྡོག་རོལ་འདྲ་པོ་བཏང་ནས་སོ་སོ་གི་རྣམ་དཔྱོད་ཀྱིས་ཞེ་པོ་ཅིག་མཁྱེན་དུ་ཡོད་པ་བསམ་པའི་ང་རྒྱལ་འདྲ་པོ་ཆགས་འདུག་གི་དེ་ཚོ་དཔེ་ཐབས་སྐྱོ་པོ་ཞེ་པོ་ཅིག་ཆགས་སོང་རེད། འོ་དེ་ཡིན་དུས་དེ་ནས་ཁྱུང་ཚང་པས་གསུངས་བཞག་རེད། དེ་ནས་བླ་མ་རྔོག་པའི་ས་ལ་ཕྱིན་ནས་ཞུ་དག་བྱས་དུས་དཔེ་ཆད་ལྷག་མེད་པ་དེ་ནས་དཔེ་ལྷག་པར་དུ་དེ་ནས་རྗེ་བཙུན་རང་གནང་བཞག་པ་དེ་ནས་ད་རུང་ཅིག་ཡང་དེ་དོན་གྱི་ཆ་ནས་ཁྱད་པར་དུ་འཕགས་ཏེ་བྱུང་སྟེ་བླ་མ་མར་པ་ལ་དམིགས་བསལ་གྱི་ཡང་དད་པ་འདྲ་བོ་ཆེར་འཕེལ་བ་བྱུང་རེད། དེ་ཆགས་ཏེ་ཡོད་རེད། ད་དེ་ནས་ཡར་སྟོད་ལ་ཡར་ཕེབས་སོང་རེད། དེ་ནས་ཡར་ཕེབས་སོང་དུས་དེ་ནས་ད་དགུང་ལོ་39་བཞེས་པ། འོ་ས་སྟག་གི་ལོ་སྤྱི་ལོ་1878་ཀྱི་ལོ་ལ་དེ་ནས་ད་ཁྱི་འདྲ་བོ་རེད། ད་དེ་ནས་ཁོང་ལ་བལ་ཕུམ་ཅིག་བསྣམས། དེ་ནས་ན་བཟའ་དམིགས་བསལ་ཞེ་པོ་ཡག་པོ་ཅིག་གོན་ཡོད་མ་རེད། དེ་ནས་ཕ་ཡུལ་ཕྱོགས་ལ་ཡར་ཕེབས་སོང་རེད། ཕེབས་འགྲོ་དུས་དེ་ནས་ལམ་ལ་གཙང་སི་མ་ལ་ལ་ཁ་ནས་བརྒྱུད་དེ་ཡར་དེ་ནས་རླུང་སོང་བའི་སྟོབས་ཀྱིས་དེ་ནས་ཕ་ཡུལ་ལ་ཞག་གསུམ་གྱི་སླེབས་སོང་ཟེར་གྱི་ཡོད་རེད། ད་དེ་རླུང་གི་ནུས་པ་སྐབས་དེ་དུས་དེ་ཚད་ཡོད་ན་མེད་ན་གང་ལྟར་རྗེ་བཙུན་མར་པའི་སྐུ་མདུན་ནས་བྱས་ནས་ད་རླུང་དེ་ཚོ་ཉམས་ལེན་མུ་མཐུད་ནས་གནང་བསྡད་པ་ཅིག་རེད་བ། ད་དེ་ད་སང་ཉིན་དཔེ་ཡོངས་སུ་རྫོགས་པ་དེ་བྲག་དཀར་ལས་བྱུང་བ་རེད་མ་གཏོགས་ཅིག་གི་དེ་སྐབས་དེ་དུས་ནས་དཔེ་སྒོམ་དང་སྒོམ་བཞིན་པ་ཅིག་ཡིན་པ་དེ་ད་གསལ་པོ་འདྲ་ཆགས་སོང་བ་རེད་བ། ད་ཕ་ཡུལ་ལ་ཅིག་ཕེབས་ཡོང་དུས་དེ་ནས་ད་སྔོན་མ་ངོ་ཤེས་པ་རྒན་གྲས་མང་ཆེ་ནི་ཤེས་ཚར་རེད། ད་ནི་སྔོན་མ་གཞོན་པ་དང་ཆུང་ཆུང་ཡིན་པ་དེ་ཚོ་ནི་ཡང་ཆེན་པོ་འདྲ་བོ་ཆགས་ནས་ད་ངོ་མི་ཤེས་པ། འོ་ད་དེའི་སྐབས་སུ་དེ་ནས་ད་ཡུམ་ནི་དཔེ་ནི་སྔ་མོ་ནས་འདས་ཟིན་པ། དེ་ནས་སྲིང་མོ་ནི་ཡུལ་གཞན་དུ་འཁྱམས་སོང་བ་དེ་འདྲ་ཆགས་རེད། ད་ནི་ད་སྔོན་གྱི་སློབ་དཔོན་གྱི་ས་ལ་འོ་ཅིག་ཕེབས་ཡོང་དུས་དེ་ཅིག་ཐོག་མ་དེ་ཅིག་བཅར་སོང་དུས་ཁོང་གི་ཆང་ལ་སོགས་པ་དེ་འདྲ་བྱིན་ནས་ད་དོ་ནུབ་འདི་ན་སྡོད། ད་གནས་སྟངས་འདྲ་བོ་དེ་འདྲ་དེ་འདྲ་ཆགས་རེད་ཟེར་དེ་འདྲ་མང་ཅིག་ཞུ་དུས་དེ་ནས་ཁོང་གི་ཐོག་མར་དེ་ནས་ཁོང་གི་གཟིམ་ཁང་ནང་ཕེབས་སོང་རེད། ད་གཟིམ་ཁང་ནང་ཕེབས་དུས་དེ་ནས་ཐོག་དེ་ཚོ་མར་རྡེབ། ཁང་པ་ནི་དཔེ་བཤིག་དེ་ནས་ག་ས་ག་ལ་རྩྭ་སྐྱེས། ད་གསུང་རབ་དཀོན་མཆོག་བརྩེགས་པ་ཅིག་ཡོད་རེད། དེ་ལས་ད་མི་ལའི་འདྲེ་ཡོད་རེད་ཟེར་ནས་དེ་ནས་ཕར་ཐུགས་འདྲེར་བཞག་བཞག་རེད། འོ་དེ་ནས་ཐིགས་པས་བརྡུངས་ནས་རུལ། དེ་ནས་ཕྱི་ལོགས་ཀྱི་ཞིང་དེ་ཚོ་དཔེ་བདག་པོ་མེད་ཙང་ཐག་སྒམ་དེ་འདྲ་ལ་སོང་ནས་དཔེ་འཇག་སྐྱ་ཆུ་རེ་དེ་འདྲ་ཆགས་སོང་རེད། དེ་ནས་ཁོང་གིས་ད་སྤྱིར་འཁོར་བའི་ཆོས་ལ་སྙིང་པོ་མི་འདུག་ཡང་སྒོས་ང་མི་ལའི་གི་འཁོར་བའི་ཆོས་ལ་སྙིང་པོ་མི་འདུག་ད་སྙིང་པོའི་དོན་ཅིག་བྱུང་ན་དགོངས་པ་དེ་འདྲ་གི་ཐུགས་དགོངས་འཁྲུངས་ནས་དེ་ནས་ངས་མགུར་གསུངས་བཞག་རེད། ཀྱེ་མ་འཁོར་བ་སྙིང་པོ་མེད། དེ་མགུར་དེ་ཚོ་དེ་ནས་གསུངས། དེ་ནས་ད་ཁང་རལ་དེ་ནང་ལ་དེ་ནས་ཞག་པོ་བདུན་ཙམ་བཞུགས་ནས་དེ་ཡུམ་གྱི་རྣམ་པར་ཤེས་པ་ལ་ཕན་པའི་གི་དེ་ནས་ཐུགས་དམ་འོ་ད་བདུན་ཚིགས་དེ་འདྲ་གནང་ནས་དེ་ནས་ད་ཞིང་དང་འདི་ཁང་པ་དེ་འདི་འདོད་པ་སུ་ཡོད་ན་ཤོག་ཟེར། ད་ཕ་ཟག་པ་ཅན་གྱི་ཞིང་ཁ་ལ་བུ་གཏུམ་པོ་ཅན་གྱི་ཐུབ་པ་གི་ཞེན་ཆགས་རྡུལ་ཙམ་མི་འདུག་དགྲ་མེད་གཉེན་མེད་བཤེས་ཀྱང་མེད། ཕ་རྣམས་ཀྱང་སེར་ཀར་འགྲོ་བ་ལ། བུ་ཞེ་ནམ་ཅན་གྱི་ཁ་ན་མེད་ཟེར་དེ་མགུར་དེ་འདྲ་གསུངས་རེད་ཟེར། འོ་དེ་འདྲ་གསུངས་གནང་རེད་ཟེར། ད་ཕ་ཇོ་དཀོན་མཆོག་ བཙུགས་པ་གི་གླེགས་བམ་ལྷག་རོ་དེ་ཚོ་དེ་སྔོན་གྱི་སློབ་དཔོན་དེ་ལ་ཕུལ། དེ་ནས་ཡུམ་གྱི་རུས་པ་དེ་ཚོ་ལ་ཚ་ཚ་མཛད། ད་དེ་ནས་དེ་སློབ་དཔོན་གྱི་བཞུགས་ས་ཡར་རྒྱབ་དེ་ནང་ལ་འབུམ་པ་ཆུང་ངུ་ཅིག་བརྩིགས་རེད། ད་དེའི་སྐབས་སུ་ད་སློབ་དཔོན་གྱིས་ད་ཁྱོད་ཐུགས་ཀྱི་གྲགས་པ་ནི་སྐད་གྲགས་ཆེན་པོ་ཆགས་ཚར་རེད། ཁྱོད་ཞིང་ཁམས་སུ་སྐྱེ་གི་རེག་མ་ནུས་པ་ཡོད་རེད། ད་ཨ་ཁུ་ཕ་ཤུལ་དེ་ཚོ་ཡིན་ན་བདག་བཞེས་པས་ཆོག་པ་ཡོད་རེད་ཟེར་དེ་འདྲས་ལབ་པ་རེད་ཟེར་ཡོང་གི་འདུག་ད་འདི་ཡང་དོ་སྣང་བྱེད་དགོས་པ་གཅིག་ལ་རྣམ་ཐར་ཁག་ཅིག་ནང་ལ་ཨ་ཁུ་དེ་ཡར་སླེབས་དུས་བསྡད་བསྡད་པ་དེ་ཡོང་གི་འདུག་དེ་ནས་རྣམ་ཐར་མང་ཆེ་བ་ནང་ལོགས་ལ་ཡང་ཁོང་ཡར་ཕེབས་དུས་ཨ་ཁུ་དེ་མེད་པ་ཨ་ནི་གཅིག་པུ་ལྷག་བསྡད་པ་ཅིག་བཤད་སྟངས་གཉིས་ཡོང་གི་འདུག་འོ་དེ་འདྲས་ཀྱི་སྐབས་སུ་ངས་ད་ལྟ་དེ་ཨ་ཁུ་ཕ་ཤུལ་ཟེར་ཡ་དེ་རྣམ་ཐར་དེ་འདྲས་ནང་ཡོང་གི་འདུག་དེ་ནང་བཞིན་ཞུས་བཞག་རེད། གཞན་ཁག་ཅིག་དེ་ནི་སློབ་དཔོན་དེ་ལ་ཕུལ། དེ་ནི་ཁག་ཅིག་དེ་ཨ་ནེ་ལ་དེ་ཡོད་རེད། ད་ཨ་ནེ་ལ་ཞིང་ཁང་དེ་ཚོ་བལྟས་ནས་ཨོ་ཁྱོད་ཟླ་བ་རེ་ལ་དེ་ནི་ཆད་དེ་འདྲ་ཞོ་རེ་ཡར་ཁྱོར་ཤོག་གསུངས། དེ་ནས་ཅུང་ཟད་ཅིག་ཁོང་ཁོ་ནས་དེ་ནས་ད་ཕ་ག་གི་རྒྱབ་རེད། ཨོ་རྐང་ཚ་ཕུག་ཟེར་ས་དེ་ནང་ལ་བྱོན་ནས་ད་དེ་ནང་ལ་ཁོང་སྒོམ། ཨོ་དེ་ནས་རྒྱབ་དེ་རེད། དེ་ནས་གཞན་པ་ཅིག་ལ་དེ་ནས་ནེ་ནེ་དེ་ཡང་དེ་ནས་ཕུལ་15གི་ཆང་ཅིག་ཁུར་ནས་དེ་ནས་མཇལ་ཁར་ཡོང་། དེ་ནས་ཡང་ཁོང་གཉིས་མཉམ་དུ་ཆང་དེ་ཚོ་བཏུང་། དེ་འདྲའི་བྱས་ནས་བཞུགས་ནས་དེ་ཅིག་སྐད་ཆ་འདྲ་ཤོད་ཅི་ཐུབ་འདྲ་བཤད། དེ་ནས་ད་ཨ་ནེ་ལ་ཕར་ཞིང་དེ་ཅིག་རེ་བ་འདྲ་བོ་བརྒྱབ་ནས་དེ་ཅིག་ཨ་ནེ་ཡང་དེ་ཞིང་གི་རིམ་པ་གི་ཐོག་ནས། ཨོ་ཅིག་རྩམ་པ་སྐྱེལ་ཡ་འདྲ་བོ་དེ་འདྲས་བྱས་ནས་ཁོང་གིས་དེ་ན་ཟླ་བ་གཉིས་ཙམ་ཞིག་བཞུགས་ནས་ཡང་དེ་ནས་རྩེ་ཉག་ཕུག་ཟེར་ཡ་ཅིག་འདུག་དེ་ནང་ལ་བྱོན་འདུག་དེ་ན་སྒོམ་དུས་དེ་ནས་རྨི་ལམ་རེ་ཅིག་དཔེ་ཞིང་ཐལ་བ་དེ་འདྲས་ཅིག་དཔེ་ལས་སླ་པོ་ཅིག་མ་ཕུད་པ་དེ་འདྲས་ཅིག་དཀའ་ལས་བརྒྱབ་བསྡད་པ་ཅིག་རྨི་ལམ་བཏང་ནས་དེ་ནས་ཁོང་གིས་ད་གཉིད་སད་པ་དང་ཨོ་ད་བརྩོན་འགྲུས་ཅིག་དགོས་ས་རེད་དགོངས་ནས་དེ་ནས་གཞི་མཉམ་པ་ཉིད་ཀྱི་ས་གཞི་ལ་ཟེར་ཡ་གི་དེ་མགུར་དེ་ཨོ་དེ་འདྲས་ཀྱི་ཅིག་ཡང་གསལ་འདེབས་ཀྱི། ཞེན་ཁུལ་གྱི་ཨོ་དེ་ནས་མགུར་དེ་ཚོ་གསུངས། ད་དེ་ནས་བཟོ་བའི་གོ་ཆ་འདྲ་བ་ཞིག་བསྐོན་ནས་ཡུལ་དང་ཉེ་བའི་གི་རྩ་བུ་བྲག་ནག་ཟེར་ས་དེ་ནང་ལ་ཁོང་སྒོམ། ཨོ་ད་དེ་ན་བཞུགས་དུས་དེ་ནས་ཟླ་བ་གསུམ་ལོན་པ་དང་དེ་ནས་ཕྲུ་གུ་འདྲ་ཏོག་ཙམ་འདྲ་བ་ཞིག་སྐྱེས་རེད། ད་དེའི་སྐབས་དེ་ནང་ལ་དེ་ནས་དགུན་སྨད་འབྲུ་ཚུལ་སླེབས་ཡོང་དུས་དེ་ནས་ཨ་ནེས་ནས་ཞོ་ཅིག་ཁྱེར་ཡོང་ནས་ད་འདི་ཁྱོད་ཀྱི་ཞིང་གི་རིན་པ་ཡིན། ད་ཡུལ་མི་རྣམས་ཀྱིས་ཁྱོད་ཀྱི་རྩ་བུ་དེ་ཐུ་ཟེར་བྱས་ནས་ད་ལུང་པ་ཐམས་ཅད་ཕུང་སོང་རེད་ཟེར་གྱི་འདུག་ད་ཁྱོད་ད་དུང་ཡང་དེ་ལ་སྣེ་ལེན་འདྲ་བོ་ཅིག་བྱས་བཤད་བཤད་བཏང་གི་འདུག་ད་ཁྱོད་ངས་དེ་མཐོང་བ་དང་ཚོར་ས་མེད་ལ་ས་ཆ་ཅིག་ལ་ཕར་འགྲོ་རོགས་བྱས། འོ་དེ་ཕར་སོང་ཟེར་ནས་དེ་ནས་དེ་འདྲའི་འདྲ་བོ་ཅིག་ལབ་ཡོང་རེད། དེ་ནས་ཁོང་གིས་ནས་དེ་ཅིག་རྔོ་བདག་ཅིག་བྱས། ད་དཔེ་ཆ་ཁ་ཤས་ནང་ལ་ཞང་པོ་ཟེར་ཡོང་གི་འདུག་ཁ་ཤས་ནང་ལ་སློབ་དཔོན་ཟེར་ཡོང་གི་འདུག་ད་དེ་ཡང་ཕྱེ་ཅིག་དང་མར་ཅིག་གནང་བཞག་རེད་བ། ད་དེ་ཁྱོད་ནས་དེ་ཁོང་ཡུལ་ནས་ཡར་ཐོན་སོང་རེད། ཕ་ཡུལ་རང་ལ་མ་བཞུགས་པ་བྱས། ཡུལ་ནས་ཐོན་ཟེར་ཡོང་གི་རྣམ་ཐར་ཚང་མའི་ནང་ལ་དེ་ནས་བྲག་དཀར་རྣམ་གསུམ་ལ་བྱོན་པ་ཡིན། འོ་དེ་ཡོང་གི་འདུག་ད་དེ་ནས་ཐོག་མར་གྱི་ཁྱིམ་གཞིས་ཀྱི་ད་རྒྱབ་རི། འོ་དེ་རྒྱབ་རི་ལ་ཡོད་པ་དེ་ཁྱིམ་གཞིས་རྒྱབ་རི་ལ་ཡོད་པའི་སྒྲུབ་ཕུག་དེ་ད་དེ་རེད། དེ་རྐང་ཚ་ཕུག་ཟེར་གྱི་འདུག་ཡི་གེ་རྙིང་པའི་ནང་ལ་རྐང་ཚ་ཕུག་ད་དེ་ཕྱིས་སུ་དེ་རྐང་ཚུགས་ཕུག་དགེ་སྦྱོར་རྐང་ཚུགས་པས་ནས་རྐང་ཚུགས་ཕུག་འོ་དེ་ཡོང་བསྡད་ཀྱི་འདུག་དེ་རེད་ཤག་དེ་ཡིན་དུས་ཕག་མོ་གྲུ་པའི་གི་ནཱ་རོ་ཆོས་དྲུག་གི་བླ་མ་བརྒྱུད་པའི་རིམ་པའི་ནང་གསུངས་ཡོད་རེད། དེ་ནས་གུང་ཐང་ཡུལ་དུ་ཞིག་རྒྱུན་གྱི་གྲོང་གི་རྟག་ཏུ་བསྒོམ། འོ་དེ་ད་ལྟ་འདྲ་བོ་བསྡད་དེ་ཡོད་རེད། དེ་ག་ནང་བཞིན་པའི་གི་དེ་ནས་འགོས་ལོ་ཙཱ་བའི་གི་དེབ་སྔོན་གྱི་ནང་ལོགས་ལ་གྲོང་ལས་ཡར་སའི་གི་འཕགས་པའི་རི་རྩ་གཤེགས་ཏེ་ཟླ་བ་དྲུག་ཏུ་བསྒོམས་པས། ཕྲུ་གུ་ཡང་ཆེར་མ་སྐྱེས་པ་ལ་སྲས་མཁའ་འགྲོ་མ་ཞིག་གིས་ལུས་གནད་བསླབ་པ་བཞིན་བྱས་པས་ཕྲུ་གུ་ཆེར་འཕེལ། འོ་དེ་ནས་ནུས་པ་འདྲ་བོ་ཏོག་ཙམ་འཕེལ་ནས། ད་ནི་དཀའ་སྤྱད་ནུས་པར་འདུག་སྙམ་པའི་དགོངས་པ་སྐྱེས་ནས་ཡུལ་ནས་ཐོན་ཟེར་འདུག་འོ་དེ་གསུངས་པ་རེད། དེ་ནས་ཕ་ཡུལ་ནས་ཡར་ཞལ་གྱེས་སོང་རེད། སྐྱིད་རོང་གི་རི་རྩེ་རྣམས་ལ་བྱོན་ཟེར། ད་དེ་འོ་དེ་འདྲས་གསུངས་པ་རེད། ད་དེ་ལྷོ་རོང་ཆོས་འབྱུང་རེད། དེ་འདྲའི་ནང་ལོགས་དགུང་ལོ་44པའི་ལོ་ཡིན་གསུངས་པ་རེད། ད་དེ་རྗེ་བཙུན་རིན་པོ་ཆེ་གྲུབ་པ་ཐོབ་ཟིན་པ་དང་སྒྲུབ་པར་ཞུགས་པ་གཉིས་དེ་ཕལ་ཆེར་འཛོལ་སོང་མེད་འགྲོ་བསམ་བསམ་རེད། དེ་མ་གཏོགས་དེའི་ཁུངས་དེ་གང་ན་བསྟན་པའི་གསལ་པོ་མི་འདུག་གང་ལྟར་བལྟས་ཚེ་ཕྱི་དྲགས་པའི་ལྗོངས་འདྲ་བོ་ཞིག་ཡོང་གི་འདུག་རྣམ་མགུར་གཞན་དག་དེ་འདྲས་གཟིགས་པ་ཡིན་ན། དེ་ནས་རྣམ་མགུར་ཟབ་མོ་ཡིན་ན་རེད། དེ་ནས་གཞན་དག་གཞན་དག་དེ་འདྲས་གཟིགས་པ་ཡིན་ན། འདི་བྲག་དཀར་རྣམ་གསུམ་ལ་བྱོན་ཟེར་ཡས་ཅིག་ཡོང་གི་འདུག་ད་འདི་ནས་ཡུལ་ནས་ཞལ་གྱེས་ནས་དེ་ནས་ཡིད་བཞིན་མེ་ཏོག་ནང་ལོགས་ལ་གསལ་ཡོད་རེད། ད་ཁྱེད་ནི་བྲག་དཀར་རྣམ་གསུམ་ལ་བྱོན་ནས་བསྒོམས་པས་ཟེར་ཡས་འདྲ་བ། ལྷོ་རོང་ཆོས་འབྱུང་ནང་ལོགས་དེ་ནས་བྲག་དཀར་རྣམ་གསུམ་དང་མང་ཡུལ་གྱི་བྲག་ལ་བཞུགས་ནས་ཟེར་ཡས་ཡོད་རེད། ད་མང་ཡུལ་བྲག་དེ་ལེང་བ་བྲག་རེད་འདུག་ད་འདི་ནས་དགོངས་པ་འདྲ་བོ་བཞེས་ཡོང་དུས་དེ་ནས་བྲག་དཀར་རྣམ་གསུམ་དེ་དེ་ནས་བྲག་དཀར་རྟ་སོ་རྫོང་། དེ་ནས་བྲག་དཀར་སྤོ་ཏོ་རྫོང་། དེང་སང་བྲག་དཀར་དེ་རེད། སྤོ་ཏོ་དེ་བྲག་དཀར་གཅིག་དེ་དེ་ལ་གོ་འགྲོ་གི་འདུག་སྨན་ཆུ་དྲི་མ་རྫོང་རེད་དེ། ད་འདི་བྲག་དཀར་དེ་དེ་རེད་འདུག་བྲག་དཀར་ར་རྐྱང་ཟེར་དེ་རེད་འདུག་དེ་སྨན་ཆུ་དྲི་མ་རྫོང་གི་རྒྱབ་ལོགས་དེ། བྲག་དཀར་རྟ་སོ་དང་བྲག་དཀར་སྤོ་ཏོ་གཉིས་ཀྱི་ཁ་ཐུག་གི་ལུང་པའི་ནང་རེད་པ། དེ་གསུམ་ད་དེ་འདྲ་ཕྱིས་སུ་བྲག་དཀར་ར་རྐྱང་དེ་དེ་ནས་རིམ་པས་རིམ་པས་ཀྱི་མར་མི་མངོན་པ་འོ་ད་དེ་འདྲ་ཆགས་སོང་རེད་འདུག་ང་ཚོ་རྣམ་ཐར་དོ་སྣང་བྱེད་མཁན་ཡིན་ན་རྣམ་ཐར་གཅིག་རྐྱང་པ་མ་བལྟས་པ་བྱས། དེ་ནས་རྣམ་ཐར་ད་ལྟ་མཇལ་རྒྱུ་ཡོད་པའི་བཅུ་གྲངས་ཅིག་འདུག་བ། དེ་ཚོ་ཚང་མ་གཟིགས་ཀྱི་ཡིན་ན་མར་གོ་རིམ་འདྲ་བོ་ཅིག་དང་དེ་ཚོ་གསལ་པོ་ཅིག་འོ་དེ་ཆགས་ཐུབ་ཡ་རེད་འདུག་འདི་སྐབས་དེ་ན་ཡང་ང་ཚོས་དོ་སྣང་བྱེད་དགོས་ས་གཅིག་ཡོང་གི་འདུག་རྟོགས་ལྡན་བཀའ་བཅུ་དབང་པོས་མཛད་པའི་གི་དེ་ཡོད་རེད། འདས་དུས་ཀྱི་ངེས་པ་ཟེར་ཡ་ཅིག་ནང་ལོགས་དེ་ནི་ལོ་19ཞབས་ཏོག་མཛད་ཟེར་ཡོད་རེད། མར་པ་ལོ་ཙཱ་ལ། ད་འདི་ག་འདྲས་རེད་ཟེར་དུས་ད་དེ་སྤྱིར་བཏང་གི་ལོ་9ཙམ་ཅིག་ཆགས་ཀྱི་ཡོད་པ་དེ་ད་ད་གིན་གོང་དུ་ཞུས་པ་ནང་བཞིན་གཅིག་གྱུར་འདྲ་བ་ཅིག་ཡོང་བསྡད་ཀྱི་རེད་པ། ད་དེ་ཤུལ་ནོར་སོང་བ་རེད་ག་རེ་རེད་རེད་པ། དེ་དགོངས་པ་བཞེས་དགོས་འདུག་ད་དེ་རྗེ་བཙུན་ལ་ཅིག་དགའ་ཞེན་ཡོང་མཁན་དད་པ་ཡོང་མཁན་ཡིན་ན་དེ་རྣམ་ཐར་དེ་ཚོ་མར་གསུང་སྟངས་དེ་ཚོ་གཅིག་གྱུར་འདྲ་བ་ཅིག་ཡང་མ་འདྲ་མ་འདྲ་ཡོད་ན་དེ་ཁུངས་འདྲ་བོ་ག་འདྲས་ག་འདྲས་རེད་འདུག་ཧ་གོ་དགོས་འདུག་ད་དེ་དགུ་དེ་དེ་ནས་ད་མར་པ་དང་བླ་མ་རྔོག་པའི་དྲུང་དུ་བཞུགས་པའི་དུས་ཚོད་ལ་ད། ཚང་མ་གཅིག་གྱུར་འདྲ་བ་ཆགས་རེད་པ། འོ་ད་དེ་འདྲས་གཅིག་རེད། དེ་ནས་ཁོང་གིས་བརྩམས་པའི་རྗེ་བཙུན་མི་ལའི་གི་རྣམ་ཐར་གྱི་ནང་ལོགས་ལས་དེ་ནས་རྗེ་བཙུན་མགུར་ཡོངས་གྲགས་ཞི་བ་འོད་ཀྱི་གསུང་ནང་ལོགས་ལ། ལོ་དྲུག་མདའ་མཐོང་བརྒྱད་དུ་བསྡད་ཟེར་དེ་ཚིག་དེ་ཡོད་མ་རེད། ད་ཁོང་གི་དེ་ན་མགུར་དེ་དྲངས་བཞག་རེད། ཚིག་དེ་མེད་པ་ཆགས་རེད། དེ་ཁོ་རང་གི་རྩིས་རྒྱག་སྟངས་བཅས་ཀྱི་ཐོག་ནས་མི་འགྲིག་རོ། འགྲིག་མེད་དུས་དེ་ནི་ཁོང་གི་དེ་མར་ཚིག་དེ་མེད་པ་བཟོས་བཞག་ད་དེ་འདྲས་བྱས་ཡོད་རེད། དེ་ནི་མར་པའི་དྲུང་དུ་བཞུགས་པའི་དུས་ཡུན་ནི་ལོ་19་མིན་པ་དེ་ད་གཏན་འཁེལ་ཨོ་གཅིག་དེ་ཆགས་སོང་རེད་བ། ད་འོ་ན་ལོ་19་དེ་ག་འདྲས་ཅིག་རེད། དེ་འདི་ནོར་སོང་རེད། ག་འདྲས་འགྲེལ་བཤད་རྒྱག་དགོས་རེད་བསམ་པ་རེད། ད་དེ་ངས་བསམ་བློ་བཏང་ན་དེ་ནས་དོན་དངོས་འདྲ་བོ་བསམ་བློ་བཏང་ན། དེ་རྗེ་བཙུན་རིན་པོ་ཆེ་ཕ་ཡུལ་མང་ཡུལ་གུང་ཐང་15་ཙམ་ནས་མར་ཡུམ་དང་ཞལ་གྱེས་ནས་དེ་དབུས་སུ་ཕེབས་རེད་བ། མཐུ་བསླབ་ས་ནས་བྱས་ནས་དེ་ནས་གཙང་ཁུལ་གྱི་བླ་མ་རོང་གི་བླ་མ་དེ་ནས་ལྷོ་བྲག་གི་བླ་མ་མར་པ་དེ་ནས་གཞུང་གི་བླ་མ་རྔོག་པ་གཉིས་ཀྱི་བཞུགས་ནས་དེ་ནས་དམ་པའི་ཆོས་གསན་ཞབས་ཏོག་སྒྲུབ་པའི་དུས་ཡུན་དེ་ལོ་19་ལྷག་ཅིག་ཆགས་བསྡད་ཀྱི་འདུག་བ། འོ་ད་འདི་ལས་འགྲིག་ན་དེ་དུས་ཚོད་འདྲ་བོ་ཏག་ཏག་འོ་དེ་ལོ་19་དེ་ད་བླ་མ་ཚང་མ་ལ་ཞབས་ཏོག་སྒྲུབ་པ་རེད་ཟེར་བྱས་ལ་གོ་བླངས་ན་ཏག་ཏག་འདྲ་བོ་ཅིག་དོན་དངོས་ལ་མཐུན་བསྡད་པ་ཅིག་འོ་ད་དེ་འདྲས་ཅིག་ཡོང་གི་འདུག་དེ་ནས་རྣམ་ཐར་ཁ་ཤས་ནང་ལོགས་ལ་དེ་ནས་ཡར་རྗེ་བཙུན་ཕ་ཡུལ་ལ་ཕེབས་པའི་སྐབས་སུ་ཡུམ་མྱང་ཚ་དཀའ་ཆེན་བཞུགས་བསྡད་པ་དེ་འདྲས་བཤད་བཞག་པ་རེད། དེ་བཀའ་བརྒྱུད་གསེར་ཕྲེང་འཆད་པའི་ཡོན་ཏན་ཚུལ་བཞིན་དཔྱོད་པའི་ཡིད་ཀྱི་མེ་ཏོག་གི་ནང་ལོགས་ལ་དེ་ནས་དེ་འདྲས་ཅིག་གསུངས་བཞག་པ་རེད། དེ་ནས་ཁོང་གིས་དེ་ནས་ཉི་མའི་གུང་ལ་ཡར་རི་ལ་འཇབ། དེ་ནས་ཅ་ལག་འདྲ་བོ་གས་གས་མེད་དེ་ངོ་འདྲ་ཚེ་དེ་ནས་མཚན་མོ་ལ་དེ་འདྲས་སོང་སྒོ་རྡུང་དུས་དེ་སྒོ་གཤམ་ནས་ཕྱེས་བཟོས་བཞག་འདུག་ཟེར་ནས་སྒོ་ཕྱེ་རོགས་ཟེར་དུས་སྒོ་ཕྱེ་མ་ཉན། དེ་ང་ཐོས་པ་དགའ་ཡིན་ཟེར་དུས་དེ་ནས་ཡང་ཅིག་སྒོ་ཕྱེ་ཡོང་དུས་དེ་ནས་ཡུམ་གྱིས་ད་ངེད་ཀྱི་མི་ཤི་སོང་རེད། ཁྱོད་དེ་འདྲས་ད་རུང་དེ་འདྲས་ཤི་བོ་གི་བླ་ལོག་ཟེར་དེ་འདྲས་བཀའ་བཀྱོན་གནང་དུས་དེ་ནས་ཁོང་གིས་དེ་ཡར་ཤུགས་ཀྱིས་སྒོ་ཕྱེ་ནས་ནང་ཕྱིན་དུས་དེ་ངོ་ཤེས་ཡོད་མ་རེད། ཆུང་དུས་ཁོང་དབུ་བརྡབས་སོང་དུས་ཀྱི་དབུ་བརྡབས་སོང་པའི་ཤ་རོ་ཅིག་ཡོད་རེད། དེ་བསྟན་དུས་དེ་ནས་ངོ་ཤེས་ནས་དེ་ནས་ཨ་མ་དང་ཁོང་རྣམ་པ་ཚང་མ་དེ་ནས་ངུས། སྲིང་མོ་ཡིན་ན་དེ་ནས་ངུས། དེ་འདྲ་བྱས་ནས་ཡུམ་བཞུགས་བསྡད་པའི་གི་བཤད་སྟངས་ཅིག་ཡོང་གི་འདུག་ད་དེ་བཀའ་བརྒྱུད་གསེར་ཕྲེང་ཡིད་བཞིན་མེ་ཏོག་ཟེར་ཡ་དེ་དང་དེ་ནས་བཀའ་བརྒྱུད་གསེར་ཕྲེང་གཞན་དག་ཅིག་གི་ནང་ལ་ཡོང་གི་འདུག་ད་དེ་གཉིས་གཉིས་ཀ་རྣམ་ཐར་གཞན་དག་གཞན་དག་བསྡུར་སོང་དུས་དེ་ནས་ད་བཤད་སྒྲུབ་མ་དག་པ་འོ་ད་དེ་འདྲའི་འདྲ་བོ་སྐབས་རེ་ཡོང་གི་འདུག་འོ་དེ་འདྲས་ཅིག་རེད་བསམ་གྱི་འདུག་དེ་རེད་དང་འདུག་དང་མི་འདུག་ངས་འདི་ནས་བཤད་བཞག་པ་ཙམ་མ་རེད། ད་འདི་ནང་ལ་བཞུགས་བསྡད་མཁན་ཚང་མ་རྗེ་བཙུན་གྱི་རྣམ་ཐར་དོ་སྣང་ཡོད་རེད། དེ་ནས་མཁས་པ་རྣམ་པས་མར་དབྱེ་ཞིབ་ཟེར་བ་ར། འོ་ད་དེ་འདྲས་ཅིག་གནང་ན། རྣམ་ཐར་ཁག་ཕན་ཚུན་དཔྱད་བསྡུར་ཅིག་གནང་ན། འོ་ད་ཁོས་དེ་འདྲས་ཟེར་གྱི་འདུག་ཁོས་ཅིག་འདྲ་མི་འདྲ་ལབ་བསྡད་ཀྱི་འདུག་དེ་འདྲས་དགོངས་པ་མ་བཞེས་པའི་ཆེད། འོ་དེ་འདྲས་ཡིག་ཆ་དེ་འདྲས་དེ་འདྲས་ཡོད་ས་རེད། ད་དེ་ནས་ང་ཚོ་ཡིག་ཆ་སྔ་ཕྱི་གི་དུས་རིམ་སྒྲིག་ཡ། ཡིག་ཆ་གི་ཅིག་འཕེལ་རིམ་དེ་ཚོ་སྒྲིག་ཡ། དེ་ནས་བརྡ་ཆད་ཀྱི་ཐོག་ནས་ཐ་སྙད་ཀྱི་ཐོག་ནས་མར་དབྱེ་ཞིབ་བྱས་ན་དེ་ནས་གོ་རིམ་འདྲ་བོ་དེ་ཁ་གསལ་པོ་ཅིག་ཆགས་ཡོང་གི་རེད་བ།